ཡ། སློབ་ཕྲུག་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ཁ་སང་སྔོན་མ་གི་འཕྲོ་དེ་ནས་མ་ཨ་ནི་ཐལ་འགྱུར་བའི་གྲུབ་མཐའ། ཁ་སང་སྔོན་མ་གི་འཕྲོ་དེ་བྱས། འཕྲོ་དེ་ད་ཁ་སང་ང་ཚོ་མཚམས་དེ་ལམ་གྱི་འདོད་ཚུལ་དེ་སླེབས་རེད། ད་དེ་རིང་ང་ཚོ་འབྲས་བུ་མངོན་དུ་བྱེད་ཚུལ་འདི་ག་སླེབས་བསྡད་ཡོད་རེད། ས་དེ་ནས་མ་ཨ་ནི་ཏོག་ཙམ་ཞིག་ཞུ་ཐུབ་ཡས་ཀྱི་འདི་ཅིག་འབད་བརྩོན་བྱེད་ཀྱི་ཡིན། ད་གཅིག་བྱས་ན་ཁ་སང་ང་ཚོ་ཞུ་བ་དེ་མཚམས་འདི་ནས་མ་ཞུ་བ་ཡིན་ན། གཅིག་བྱས་ན་དེ་རིང་འབྲས་བུ་མངོན་དུ་བྱེད་ཚུལ་དེ་ཨ་ནི་ཚར་གི་རེད་བསམ་གྱི་འདུག་ཨ་ནི་ཚར་བ་ཡིན་ན་ཨ་ནི་ང་ཚོ་ད་སློབ་ཚན་ཐལ་འགྱུར་བའི་གྲུབ་མཐའ་གི་སློབ་ཚན་ཆ་ཚང་འདྲ་བོ་ཅིག་གྲུབ་ཟིན་པ་རེད། དེ་ནས་གྲུབ་མཐའ་བཞིའི་རྣམ་གཞག་ཆ་ཚང་ཅིག་གྲུབ་ཟིན་པ་རེད་ཅེས་ཞུ་ཡ་ཡིན། ད་ཨ་ནི་དེ་རིང་ཁ་སང་ང་ཚོ་བཤད་ས་དེ་ལམ་གྱི་དམིགས་པ་ནང་ལ་བཤད་པ་རེད། ད་ལམ་གྱི་དམིགས་པ་འདི་ཐལ་འགྱུར་བའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་གང་ཟག་གི་བདག་མེད་རགས་པ་བྱས། གང་ཟག་བདེན་པར་གྲུབ་པས་སྟོང་པ་འདི་གང་ཟག་གི་བདག་མེད་ཕྲ་མོ་བྱས། ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གཉིས། ཨ་ནི་དགག་བྱ་དགག་ཡ་གི་བདེན་པར་མ་གྲུབ་པ། བདེན་པར་གྲུབ་པ་དེ་ཕར་བཀག་ཡ་དེ་གཅིག་པ་གཅིག་རྐྱང་རེད། བདེན་པར་གྲུབ་པ་དེ་གང་ཟག་གི་སྟེང་ལ་བཀག་པ་ཡིན་ན་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་ཆགས་འགྲོ་ཡ་དང་། བདེན་པར་གྲུབ་པ་དེ་ཨ་ནི་ཆོས་ཀྱི་སྟེང་ལ་བཀག་པ་ཡིན་ན་ཆོས་ཀྱི་བདག་མེད་ཕྲ་མོ་ཆགས་འགྲོ་རེད། བྱས་ཙང་ཨ་ནི་བདག་མེད་གཉིས་ཀྱི་ཨ་ནི་ག་ལབ་པ་རེད། དབྱེ་བ་དེ་ཨ་ནི་ག་ཟེར། དགག་བྱ་དེ་བཀག་ས་གི་སྟོང་གཞི་ཟེར་ན་འདྲ་འདུག་དགག་གཞི་དེའི་སྒོ་ནས་ཨ་ནི་དབྱེ་བ་ཕྱེ་གི་རེད་མ་གཏོགས་དགག་བྱའི་སྒོ་ནས་ཨ་ནི་དབྱེ་བ་ཕྱེ་གི་མ་རེད། དགག་བྱ་འདི་ལ་རིགས་མི་འདྲ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བདག་མེད་ཕྲ་མོ་གི་གང་ཟག་གི་བདག་མེད་ཕྲ་མོ་ཆོས་ཀྱི་བདག་མེད་ཕྲ་མོ་གི་དབྱེ་བ་དེ་ཕྱེ་གི་མ་རེད། འོ་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་ལབ་ཡ་དེ་དབྱེ་བ་དེ་ག་འདྲས་ཕྱེ་གི་རེད་ལབ་ན། དགག་བྱ་དེ་དགག་ས་གི་གཞི་དགག་གཞི་ཟེར་ན་འདྲ་འདུག་སྟོང་གཞི་ཡི་སྒོ་ནས་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་གི་དབྱེ་བ་ཕྱེ་གི་རེད། དགག་བྱ་བདེན་པར་གྲུབ་པ་དེ་ཨ་ནི་གང་ཟག་གི་སྟེང་དུ་བཀག་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་རྟོགས་འགྲོ་རེད། དགག་བྱ་བདེན་པར་གྲུབ་པ་དེ་ཨ་ནི་གང་ཟག་གི་ལག་པ་དང་རྐང་པ་དང་ད་སྣ་ཁུག་དང་ཨ་ནི་ག་རེ་ཡིན་ན་མགོ་ཡིན་ན་འདྲ་འདུག་ཕུང་པོ་གི་སྟེང་ལ་ཡ་ཨ་ནི་བཀག་པ་ཡིན་ན་ཨ་ནི་ག་ས་ཆོས་ཀྱི་བདག་མེད་ཕྲ་མོ་དེ་རྟོགས་འགྲོ་གི་རེད། ད་དེ་ཁ་སང་ང་ཚོ་ཞུས་ཟིན་པ་བྱས། འོ་གཞི་ཕུང་པོ་གི་སྟེང་དུ་བདེན་པར་གྲུབ་པ་བཀག་པ་དེ་ཆོས་ཀྱི་བདག་མེད་ཕྲ་མོ་འདོད་དོ་ཞེས་ད་འདི་བྱས། ད་རང་རྒྱུད་པའི་གི་ཨ་ནི་ག་ཟེར་བ་དགག་བྱ་འདི་ལ་དགག་བྱའི་སྒོ་ནས་ཕྱེ་སྟངས་འདི་ལ་དགག་བྱ་འདི་ལ་རིགས་མི་འདྲ་བ། གང་ཟག་གི་བདག་འདི་ལ་གང་ཟག་གི་བདག་རགས་པ་དང་ཕྲ་མོ་བྱས། ཆོས་ཀྱི་འདི་ལ་ཡང་ཆོས་ཀྱི་བདག་རགས་པ་དང་ཆོས་ཀྱི་བདག་ཕྲ་མོ། བྱས་ཙང་དགག་བྱ་འདི་ལ་རིགས་མི་འདྲ་བ་མང་པོ་ཡོད་པའི་ཆ་ནས་ཨ་ནི་དགག་བྱའི་སྒོ་ནས་ཆོས་ཀྱི་བདག་མེད་ཕྲ་མོ་དང་གང་ཟག་གི་བདག་མེད་ཕྲ་མོ་འདི་ལོགས་ཀ་ཆགས་ཡ་དེ་དགག་བྱའི་སྒོ་ནས་བྱེད་ཀྱི་རེད། ད་དབུ་མ་ཐལ་འགྱུར་བའི་ལུགས་ལ་དགག་བྱ་འདི་ལ་གཅིག་མ་གཏོགས་ཡོད་མ་རེད། བཀག་ཡ་དེ་ག་རེ་ལབ་ན་བདེན་པར་གྲུབ་པ། རྟོག་པས་བཏགས་ཙམ་མ་ཡིན་པར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག་དགོས་རེད། ད་འདི་བཀག་ཡ་གི་གཞི་དེ་གང་ཟག་གི་སྟེང་ལ་བཀག་སོང་ན་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་རྟོགས་འགྲོ་གི་རེད། ཨ་ནི་གང་ཟག་འདི་གི་ལག་པ་དང་རྐང་པ་ལ་སོགས་པ་ཕུང་པོའི་གི་སྟེང་དུ་ཨ་ནི་ག་ལ་བཀག་པ་ཡིན་ན་ཨ་ནི་ག་རེ། ཆོས་ཀྱི་བདག་མེད་ཕྲ་མོ་དེ་རྟོགས་འགྲོ་གི་རེད། ད་བྱས་ཙང་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་དེ་དབྱེ་བ་ཕྱེ་ས་དེ་སྟོང་གཞི། དགག་བྱ་དེ་བཀག་ས་གི་ཨ་ནི་གཞི་དགག་གཞི་ཟེར་ན་འདྲ་འདུག་སྟོང་གཞི་ཡི་སྒོ་ནས་ཨ་ནི་དབྱེ་བ་ཕྱེ་གི་རེད། འདུག་སེ་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཐལ་འགྱུར་བའི་གི་ཉན་རང་གི་རིགས་ངེས་ཀྱི་དམིགས་ཡུལ་ཨ་ནི་ག་རེ། ཉན་ཐོས་དེ་གི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དེ་གི་རང་རྒྱལ་དགྲ་བཅོམ་པ། ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་སྤང་ཡ་དེ་ག་རེ་སྤང་དགོས་རེད་ཟེར་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་སྤང་དགོས་རེད། དེ་སྤང་བ་ལ་ནི་ག་རེ་སྒོམ་དགོས་རེད་ཟེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་དེ་སྒོམ་དགོས་རེད། ད་འདི་ག་རེ་ལབ་ན་ནི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་ན་དུ་རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད་ཟེར། ད་རང་བཞིན་གྱིས་གྲུབ་པའི་སྟོང་པ་འདི་ད་སྟོང་པ་ཉིད་དེ་འདྲའི་དུ་སྒོམ་དགོས་རེད་ཟེར། ད་ཉན་ཐོས་དང་རང་རྒྱལ་གྱི་འཕགས་པ་ཡིན་ན་ཨ་ནི་སྟོང་པ་ཉིད་རྟོགས་པས་ཁྱབ་པ་འདི་ད་དབུ་མ་ཐལ་འགྱུར་བའི་དོན་རེད། ད་འདི་ཤེས་ཟིན་པ་བྱས། ད་དེ་ནས་ཐེག་ཆེན་དེ་ལ་ཡང་དམིགས་ཡུལ་ཐེག་ཆེན་དགྲ་བཅོམ་པ་ཐོབ་དགོས་ཡ་བྱས། ཨ་ནི་སྤང་བྱ་འདི་བདག་འཛིན་ཕྲ་མོ་སྤང་དགོས་ཡ་བྱས། དེའི་སྒང་གི་དེའི་བཞག་པའི་བག་ཆགས་ཟད་དེ་བྱས། ཨ་ནི་སྒོམ་ཡ་ག་རེ་སྒོམ་དགོས་རེད་ཟེར་ན་གང་ཟག་གི་བདག་མེད་ཕྲ་མོ་དང་ཆོས་ཀྱི་བདག་མེད་ཕྲ་མོ་སྒོམ་དགོས་ཀྱི་ཡོད་པ་གཅིག་པ་རེད་དེ། དེའི་སྒང་ལ་ཨ་ནི་ཐོས་པ་འདྲ་བོ་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་རེད། གང་ཡིན་ཟེར་ན་གང་ཟག་གི་བདག་འཛིན་ཕྲ་མོ་སྤང་བ་དང་དེའི་བཞག་པའི་བདག་འཛིན་ཕྲ་མོ་དེའི་བཞག་པའི་བག་ཆགས་དེ་ཉིད་ཨ་ནི་ཕར་བཀག་པ་ལ་བྱང་ཆུབ་ཀྱི་སེམས་དེ་ད་སྒོམ་དགོས་རེད། ད་འདུག་སེ། ད་ལམ་གྱི་སྤང་བྱ་དེ་ལ་ཨ་ནི་བདག་འཛིན་ཕྲ་རགས། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཕྲ་མོ་དང་རགས་པ། གང་ཟག་གི་བདག་འཛིན་དེ་ལ་ཕྲ་མོ་དང་རགས་པ་བྱས། ཆོས་ཀྱི་བདག་འཛིན་བྱས། ཨ་ནི་དེ་ཡི་དབང་གིས་སྐྱེ་བཞག་རྒྱུ་གི་ད་དུག་གསུམ། འདོད་ཆགས་དང་ཞེ་སྡང་ལ་སོགས་པ་ཚང་མ་ཉོན་སྒྲིབ་ལ་བཞག་པ་རེད། ད་ཤེས་སྒྲིབ་ལ་ཁ་སང་ང་ཚོ་བཤད་བདེན་འཛིན་གྱིས་བཞག་པའི་བག་ཆགས། དེའི་དབང་གིས་བྱུང་བའི་གཉིས་སྣང་འཁྲུལ་པའི་ཆ། ད་དེ་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ། ད་འདི་ང་ཚོ་འགྲེལ་བཤད་འདི་ཁ་སང་ང་ཚོ་རྗེས་མ་ཞུ་གི་ཡིན་ཞེས་ཞུ་བ་ཡིན། ད་དེ་རིང་ང་ཚོ་འདི་སྐོར་ལ་ཡ་ཨ་ནི་སྐད་ཆ་ཏོག་ཙམ་ཞུ་ཡ་ཡིན། ད་འདི་གཤམ་འོག་ལ་ཡ་དེའི་སྐོར་ལ་ཞུ་ཡ་ཡིན། འོ་ད་འདི་བྱས། ད་ལམ་གྱི་རང་བཞིན་དེ་ལ་ཨ་ནི་ལམ་ལྔ་གསུམ་15་དེ་གཅིག་པ་གཅིག་རྐྱང་འདུས་ཀྱི་རེད། ལམ་ལྔ་གི་རྣམ་གཞག་འདུས་ཀྱི་རེད། ཨ་ནི་ས་བཅུ་ཡི་རྣམ་གཞག་དེ་འདུས་ཀྱི་རེད། ཨ་ནི་འཕགས་པ་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཁྱབ་པ་འདི་ཡང་ཁས་ལེན་གྱི་རེད། ད་འདི་བར་དུ་ལ་ང་ཚོ་ཁ་སང་ཞུས་ཟིན་པ་ཅིག་རེད། ད་ང་ཚོ་ད་ལྟ་བཤད་བསྡད་ཡ་གི་བདེན་གཉིས་ངོ་བོ་ཐ་དད་ཟེར་ཏེ་ད་ལྟ་གོང་ལ་ཞུས་བསྡད་དེ། འོ་ད་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པ་དེ་ཨ་ནི་སྤང་དགོས་རེད། ད་འདི་ཤེས་སྒྲིབ་ནང་བཞག་གི་འདུག་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པ་དེ་ཨ་ནི་ཤེས་སྒྲིབ་ལ་བཞག་གི་འདུག་ད་བདེན་གཉིས་ངོ་བོ་ཐ་དད་དུ་ཨ་ནི་འཛིན་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ད་བདེན་གཉིས་ཟེར་བདེན་པ་གཉིས་དེ་ག་རེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཆགས་རེད་བ། བྱས་ཙང་བདེན་གཉིས་ངོ་བོ་དོན་དག་དངོས་ཡོད་གནས་ཚུལ་ག་རེ་ལབ་ན་བདེན་གཉིས་དེ་ངོ་བོ་ཐ་དད་མ་རེད། ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད། བྱས་ཙང་བདེན་གཉིས་ངོ་བོ་གཅིག་ཡིན་བཞིན་དུ་ཨ་ནི་ངོ་བོ་ཐ་དད་དུ་འཛིན་པ་ཡིན་ན་འདི་ག་རེ། ནོར་འཁྲུལ་རེད་བ། ད་འདི་རུ་ནོར་འཁྲུལ་རེད་བ། དེ་ནོར་འཁྲུལ་ཡིན་པ་མ་ཟད་འདི་ཨ་ནི་ཤེས་སྒྲིབ་ལ་བཞག་འགྲོ་གི་འདུག་ཤེས་སྒྲིབ་ལ་བཞག་གི་འདུག་བྱས་ཙང་དོན་དག་ལ་ག་རེ་ལབ་ན་བདེན་པ་གཉིས་འདི་ངོ་བོ་གཅིག་རེད་ལ་ལྡོག་པ་ཐ་དད་རེད། དཔེ་ཆ་བཞག་པ་ཡིན་ན་བྱས་པ་དང་མི་རྟག་པ་གཉིས་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། མི་རྟག་པ་ཡིན་ན་བྱས་པ་ཡིན་དགོས་རེད་བ། བྱས་པ་དང་མི་རྟག་པ་གཉིས་ངོ་བོ་ཐ་དད་ངོ་བོ་གཅིག་རེད། ཡིན་ན་ཡང་ཁོ་གཉིས་ལོགས་ཀ་ཡོད་རེད་པས་ཟེར། ལོགས་ཀ་ཡོད་རེད། ལྡོག་པའི་གི་ཆ་ནས་ཕར་ལོགས་ཀ་བྱེད་དགོས་རེད། འདི་བྱས་པ་རེད། དཔེར་ན་བུམ་པ་འདྲ་བོ། དཔེར་ན་འདི་ཁ་པར་འདི་འདྲ་བོ་ཆ་བཞག་ཡིན་ན། ཁ་པར་འདི་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་ཡིན་ཙང་། རྒྱུ་དང་རྐྱེན་གྱིས་བྱས་པ་ཡིན་ཙང་། རྒྱུ་དང་རྐྱེན་གྱིས་བྱས་པའི་ཆ་ནས་ཁོ་ལ་བྱས་པ་རེད་ཟེར་གྱི་མིང་ཅིག་དང་། ཡང་ཁ་པར་འདི་ཅིག་གི་ནང་ལ་རྡུལ་ཕྲན་ཕྲ་མོ་འདུག་སེ་སྐར་མ་རེ་རེ་ལ་ཡང་འགུལ་སྐྱོད་རྒྱབ་བྱས། ཨ་ནི་ཁ་པར་འདི་འགྱུར་བ་འགྲོ་གི་ཡོད་རེད། ག་ལེ་ག་ལེ། ད་དང་པོ་འགྱུར་བ་ཆུང་ཆུང་ནས་ནི་ཁ་པར་འདི་ཅིག་དང་པོ་ཁ་པར་གསར་པ་ཉོས། ད་རྗེས་ལ་རྙིང་རྙིང་རྙིང་འགྲོ་ཡ་དེ། དེའི་ནང་གི་རྫས་འདི་ག་དེ་འགྱུར་བ་མང་པོ་ཞིག་འགྲོ་ནས། དང་པོ་འགྱུར་བ་ཕྲ་མོ་ཕྲ་མོ་ནས་འགྱུར་བ་འགྲོ་ནས་འགྱུར་བ་ཆེན་པོ་འདི་ཅིག་ཁ་པར་འདི་རྙིང་པ་ཆགས་འགྲོ་ཡ་ད་དེ་འདི་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་ག་རེ་ལབ་དུས་ཙམ་པ་ལ་ཨ་ནི་མི་རྟག་པའི་ཆ་དེ་རེད། བྱས་ཙང་ཁ་པར་གཅིག་གི་སྒང་ལ་བྱས་པའི་གི་ཆ་དང་མི་རྟག་པའི་ཆ་གཉིས་དེ་ཨ་ནི་ངོ་བོ་གཅིག་རེད་དེ། ལོགས་ཀ་ཁྱད་ཡོད་མ་རེད་དེ། ཡིན་ནའི་ལྡོག་པའི་གི་ཆ་ནས་ལོགས་ཀ་བྱས་ཡོད་རེད། ག་རེ་ཟེར་ན། རྒྱུ་དང་རྐྱེན་གྱི་དབང་གིས་སྐྱེས་པའི་ཆ་ནས་བྱས་པ་རེད་ཟེར་ཡ་ཅིག་དང་། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བའི་ཆ་ནས་མི་རྟག་པ་རེད་ཟེར་ནས་ལོགས་ཀ་འདུག་བྱས་ཡོད་དེ། ལྡོག་པའི་གི་ཆ་ནས་ཡོད་རེད། ད་ག་ནང་བཞིན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས། དཔེར་ན་བུམ་པ་དང་། དཔེར་ན་འདི་ཁ་པར་འདི་ཀུན་རྫོབ་བདེན་པ་རེད། ཁ་པར་འདི་གི་སྒང་གི་བྱས་པ་དང་མི་རྟག་པ་གཉིས་དེ་ངོ་བོ་གཅིག་རེད་དོ། དེ་ནང་བཞིན་ཁ་པར་དང་ཁ་པར་གྱི་མི་རྟག་པ་གཉིས་དེ་ངོ་བོ་གཅིག་ཆགས་འགྲོ་གི་རེད། ཁ་པར་གྱི་བྱས་པ་དེ། ད་ག་ནང་བཞིན་ཁ་པར་དང་ཁ་པར་ཨ་ནི་ག་རེ་རྟོག་པས་བཏགས་ཙམ་མ་ཡིན་པ། ཁ་པར་ཁོ་རང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རེད་ཟེར་ནས་ཁ་པར་གྱི་ཆ་ཤས་ངོས་ནས་བཙལ་ག་འགྲོ་ན་རྙེད་རྒྱུ་མེད་པ་དེ། ཁ་པར་གྱི་ཨ་ནི་ག་ལ་བ་སྟེང་གི་ཆོས་ཉིད་དེ། ད་སྟོང་པ་ཉིད་ཟེར་ན་དོན་དམ་བདེན་པ་དེ་རེད་ད། ཁ་པར་ཁོ་རང་ཀུན་རྫོབ་བདེན་པ་བྱས། ཁ་པར་གྱི་སྟེང་གི་དོན་དམ་བདེན་པ་དེ་དེ་རེད་བ། ད་དེ་གཉིས་ཨ་ནི་ག་རེ་ལབ་ན། ཁ་པར་ལས་ལོགས་སུ་ཨ་ནི་ཁ་པར་གྱི་དོན་དམ་བདེན་པ་ཅིག་བཞག་ས་རག་མ་རེད། ཁ་པར་གྱི་མི་རྟག་པ་དེ་བཞག་ས་རག་མ་རེད། ཁ་པར་གྱི་བྱས་པ་དེ་བཞག་ས་རག་མ་རེད། བྱས་ཙང་ཁ་པར་དང་ཁ་པར་གྱི་མི་རྟག་པ། ཁ་པར་སྟེང་གི་དོན་དམ་བདེན་པ་ཟེར་ན་ད་དུང་ཆོས་ཉིད་འདི་ཨ་ནི་ག་རེ་ངོ་བོ་གཅིག་ཆགས་བསྡད་ཡོད་རེད། དེ་ལོགས་ཀ་བཞག་ཡ་ཡོད་མ་རེད་ཟེར་བ་ད། བྱས་ཙང་བདེན་པ་གཉིས་དེ་ངོ་བོ་གཅིག་ཡིན་སྟངས་ག་རེ་ལབ་ན་ངས་བསྡད་བཞག་གལ་སྲིད་བདེན་པ་གཉིས་དེ་ངོ་བོ་གཅིག་མ་ཡིན་པ་ཡིན་ན། བུམ་པ་དང་བུམ་པའི་གི་སྟེང་གི་བདག་མེད་ཟེར་ན་འདྲ་འདུག་བུམ་པ་དང་བུམ་པའི་བྱས་པ་ལབ་ན་འདྲ་འདུག་བུམ་པའི་མི་རྟག་པ་ཟེར་ན་འདྲ། བུམ་པའི་བདག་མེད། བུམ་པ་བདག་ཏུ་གྲུབ་པའི་སྟོང་པ་འདི་ཨ་ནི་ངོ་བོ་ཐ་དད་དུ་འགྱུར་འགྲོ་གི་རེད། གལ་སྲིད་བདེན་གཉིས་ངོ་བོ་གཅིག་མ་ཡིན་ན། ཨ་ནི་ཁ་པར་འདི་ཀུན་རྫོབ་བདེན་པ་ར། ཁ་པར་གྱི་དཔེར་ན་བུམ་པ་འདི་ཀུན་རྫོབ་བདེན་པ་བྱས། བུམ་པའི་གི་སྟེང་གི་ཨ་ནི་ཆོས་ཉིད་འདི་ཨ་ནི་དོན་དམ་བདེན་པ་ར། དེ་གཉིས་ངོ་བོ་ཐ་དད་ཆགས་འགྲོ་གི་རེད་ད། ཆགས་འགྲོ་གི་རེད་ཟེར་བ། ད་འདི་ཆགས་ཀྱི་མ་རེད་བ། འདི་ཆགས་ན་ཨ་ནི་དཔེ་ཟ་གི་རེད་བ། འདི་རེད་བ། བྱས་ཙང་བུམ་པ་དང་བུམ་པའི་སྟེང་གི་བདེན་མེད་གཉིས་འདི། ད་བུམ་པའི་སྟེང་གི་བདེན་མེད་དེ་ག་རེ་ལབ་ན། བུམ་པའི་སྟེང་གི་བདེན་མེད་འདི་ཀུན་རྫོབ། དོན་དམ་བདེན་པ་བྱས། བུམ་པ་ཁོ་རང་ག་རེ་ཀུན་རྫོབ་བདེན་པ། གལ་སྲིད་བདེན་པ་གཉིས་དེ་ངོ་བོ་གཅིག་མ་རེད་ལབ་པ་ཡིན་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་གཅིག་མ་ཡིན་པ་ཆགས་འགྲོ། འདི་ཆགས་འགྲོ་ན་བུམ་པ་འདི་ཀུན་རྫོབ་བདེན་པ་རེད། བུམ་པའི་སྟེང་གི་ཨ་ནི་བདེན་མེད་དེ་ག་རེ་དོན་དམ་བདེན་པ་རེད། དེ་གཉིས་ངོ་བོ་ཐ་དད་དུ་ཆགས་འགྲོ། ངོ་བོ་གཅིག་མ་ཡིན་པ་ཆགས་འགྲོ། རེད་ཟེར། འོ་ན་བུམ་པ་དང་བུམ་པའི་སྟེང་གི་བདེན་མེད་གཉིས་དེ་ངོ་བོ་གཅིག་མ་ཡིན་པ་ཆགས་པ། ངོ་བོ་ཐ་དད་དུ་ཆགས་ན་སྐྱོན་ག་རེ་ཡོད་ལབ་ན་སྐྱོན་བཞི་ཡོད་རེད་ཟེར་ད། སྐྱོན་དང་པོ་འདི་རེད་ད། སྐྱོན་དང་པོ་དེ་ག་རེ་ལབ་ན། བུམ་པ་བདེན་པར་མེད་པ། འདི་ད་བུམ་པ་བདེན་པར་མེད་པ་དེ་བུམ་པའི་གི་ཨ་ནི་གནས་ལུགས་མཐར་ཐུག་གནས་ལུགས་མ་ཡིན་པ་ཆགས་རེད་ད། ང་རང་ཚོ་དཔེར་ན་ཆ་བཞག་པ་ན་ཁ་པར་འདི་རེད་བ། ཁ་པར་འདི་ང་རང་ཚོ་གི་མིག་ལ་མཐོང་ཡ་དེ་རྟག་པ་འདྲ་ཞིག་མཐོང་གི་ཡོད་རེད། ཡིན་ན་སྣང་ཚུལ་ལ་རྟག་པ་མཐོང་གི་ཡོད་རེད་དེ། ཁོས་ཀྱི་དངོས་ཡོད་གནས་ཚུལ་དེ་ག་རེ་ལབ་ན་རྟག་པ་མ་རེད་བ། ཁ་པར་འདི་སྐར་མ་རེ་རེ་ལ་ཁ་པར་གྱི་ནང་གི་རྡུལ་ཕྲན་འདི་གའི་དེ་འགུལ་སྐྱོད་རྒྱག་ནས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་ར། ཁ་པར་འདི་ག་རེ་མི་རྟག་པ་རེད་བ་ད། བྱས་ཙང་ང་ཚོའི་སྣང་ཚུལ་ལ་རྟག་པ་འདྲ་ཞིག་སྣང་གི་ཡོད་རེད། གནས་ཚུལ་ལ་ཨ་ནི་མི་རྟག་པ་རེད། བྱས་ཙང་ཁ་པར་གྱི་མི་རྟག་པ་འདི་ཁ་པར་གྱི་གནས་ལུགས་དེ་རེད་བ། ད་ཁ་པར་འདི་ང་ཚོའི་རྟོག་པས་བཏགས་པ་ཙམ་མ་ཡིན་པ། ཁ་པར་ཁོ་རང་གི་ངོས་ནས་གཅིག་མཛུ་གུ་རེ་བཙུགས་ན་ཁ་པར་ལབ་ན་འདི་རེད་ཟེར། ཁ་པར་གྱི་ཆ་ཤས་རེ་རེ་མར་བཙལ་ག་འགྲོ་ན་གཅིག་རག་རྒྱུ་ཡོད་པ་འདྲ་ཅིག་ཚོར་བ་ཡིན་ན། དེ་འདྲའི་རག་རྒྱུ་ཡོད་པ་འདྲ་པོ་ཅིག་ང་ཚོས་ཀྱི་འདི་ཚོར་དགོས་པ་རེད་ད། དེ་ནས་ང་ཚོས་ཀྱི་ཚོར་བ་ནང་བཞིན་ཁ་པར་གྱི་ཆ་ཤས་རེ་རེ་མར་ཕུད་ནས། དེའི་ནང་གི་ཅ་ལག་རེ་རེ་མར་བསྔོགས་ནས་ཁ་པར་ག་གི་རེད་ག་གི་རེད་ཟེར་ནས་མར་ཅིག་ཆ་བཙལ་ག་འགྲོ་ན་ཁ་པར་རག་གི་མ་རེད་བ། ཁ་པར་འདི་རེད་ཟེར་ཅ་ལག་རེ་རེ་མར་བཏོན་ན་རག་གི་མ་རེད། རག་གི་མ་རེད་བ། བྱས་ཙང་ང་རང་ཚོ་སྣང་ཚུལ་ལ་དེ་འདྲ་ཞིག་རག་གི་ཡོད་པ་ཟེར་འདྲ་ཞིག་མཛུ་གུ་བཙུགས་རྒྱུ་ཡོད་པ་འདྲ་ཞིག་མཐོང་གི་རེད་དེ། གནས་ཚུལ་ལ་དེ་འདྲའི་རེ་རེ་ཆ་ཤས་རེ་རེ་ནས་མར་བཙལ་ག་འགྲོ་ན་དེ་རག་རྒྱུ་མེད་པ་དེ། དེ་ཡང་ཁ་པར་གྱི་གནས་ལུགས་ཅིག་རེད། བྱས་ཙང་ང་ཚོའི་སྣང་ཚུལ་ལ་ཁ་པར་རྟག་པར་སྣང་གི་ཡོད་རེད། གནས་ཚུལ་ལ་ཁ་པར་མི་རྟག་པ་རེད། ང་ཚོའི་སྣང་ཚུལ་ལ་ཁ་པར་དེ་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་གི་ཡོད་རེད་དེ། གནས་ཚུལ་ལ་ག་རེ་ཁ་པར་གྱི་གནས་ཚུལ་དེ་ག་རེ་ལབ་ན་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་མ་རེད། བྱས་ཙང་འདི་ཁ་པར་གྱི་གནས་ལུགས་ཆགས་བསྡད་ཡོད་རེད། གནས་ཚུལ་ཆགས་བསྡད་ཡོད་རེད། བྱས་ཙང་བུམ་པ་བདེན་པར་མེད་པ་འདི་བུམ་པའི་གི་ད་གནས་ལུགས་མ་ཡིན་པ་ཆགས་འགྲོ་གི་རེད། ཁ་པར་བདེན་པར་མེད་པ་འདི་ཁ་པར་གྱི་གནས་ལུགས་མ་ཡིན་པ་ཆགས་འགྲོ་གི་རེད་ཟེར། ད་འདི་ཆགས་འགྲོ། བྱས་ཙང་བུམ་པ་བདེན་པར་མེད་པ་འདི་གལ་སྲིད་བུམ་པ་དང་བུམ་པའི་སྟེང་གི་བདེན་མེད་གཉིས་དེ་ངོ་བོ་ཐ་དད་དུ་ཆགས་པ་ཡིན་ན། ཨ་ནི་བུམ་པ་བདེན་པར་མེད་པ་འདི་བུམ་པའི་གི་གནས་ལུགས་མ་ཡིན་པ་ཆགས་འགྲོ་གི་རེད། ད་ག་ནང་བཞིན་དཔེ་ཆ་བཞག་ན་བུམ་པ་དང་བུམ་པའི་མི་རྟག་པ་གཉིས་དེ། དཔེར་ན་འདི་ཁ་པར་འདི་དང་ཁ་པར་འདི་གི་མི་རྟག་པ་འདི་ཨ་ནི་ངོ་བོ་ཐ་དད་དུ་ཆགས་འགྲོ་བ་ཡིན་ན། ཨ་ནི་ཁ་པར་སྟེང་གི་མི་རྟག་པ་འདི་ཁ་པར་གྱི་གནས་ལུགས་ཆགས་འགྲོ་མ་རེད། ཁ་པར་གྱི་གནས་ལུགས་ད་མཐར་ཐུག་ད་མ་རེད་དེ། ཁ་པར་གྱི་གནས་ལུགས་གཅིག་ད་རེད་བ་ཁོ། མི་རྟག་པ་འདི་གནས་ལུགས་རེད་བ། བྱས་ཙང་བུམ་པ་བདེན་པར་མེད་པ་འདི་བུམ་པའི་གི་གནས་ལུགས་མཐར་ཐུག་ད་ཕར་བཞག་བུམ་པའི་གི་གནས་ལུགས་ཁོ་རང་ཆགས་མ་རེད་ཟེར་ད། བྱས་ཙང་བུམ་པའི་གི་གནས་ལུགས་མཐར་ཐུག་དེ་ག་རེ་ལབ་ན། ཨ་ནི་བུམ་པ་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ཡ་ཅིག་བདག་ཕྲ་མོ་དེ། བུམ་པའི་གི་བདག་ཕྲ་མོ་དེ་ག་རེ་བཞག་པ་རེད། དེ་ཡོད་མ་རེད་ཟེར་ཡ་དེ་ད་དེ་བཞག་དགོས་རེད། ད་ཐལ་འགྱུར་བའི་དེ་གནས་ལུགས་མཐར་ཐུག་དེ་བཞག་དགོས་རེད་བ། འོ་ད་དེ་ད་དེ་གནས་ལུགས་མ་ཡིན་པ་ཆགས་རེད། གནས་ལུགས་མཐར་ཐུག་ད་ཕར་བཞག་གནས་ལུགས་ཁོ་རང་མ་ཡིན་པ་ཆགས་འགྲོ་རེད་ཟེར། འདི་སྐྱོན་དང་པོ་དེ་ཆགས་འགྲོ་རེད་ཟེར། ད་གནས་ལུགས་ཁོ་རང་མ་ཆགས་ན་ག་རེ། བུམ་པ་བདེན་མེད་དེ་ཨ་ནི་རྟོགས་ན། བུམ་པ་བདེན་མེད་དེ་ཨ་ནི་རྟོགས་པ་ཡིན་ན། ཤེས་པ་ཡིན་ན། ཨ་ནི་བདེན་འཛིན་ལ་མ་གནོད་པ་ཆགས་འགྲོ་གི་འདུག་ཟེར་ད། བདེན་འཛིན་ལ་ཡང་བདེན་པར་གྲུབ་པ་འཛིན་པའི་བདག་འཛིན་ཟེར་ན་འདྲ་འདུག་བདེན་འཛིན་ལ་གནོད་ཀྱི་མེད་མཁན་ཆགས་འགྲོ། གལ་སྲིད་བུམ་པ་བདེན་པར་མེད་པ་འདི། བུམ་པ་བདག་ཏུ་མ་གྲུབ་པ་འདི་བུམ་པའི་གི་གནས་ལུགས་མ་ཡིན་ན། ཨ་ནི་ག་ཟེར། བུམ་པ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་འདི་ལ། ཨ་ནི་བུམ་པ་བདེན་མེད་རྟོགས་པ་ཡིན་ན། བུམ་པ་བདག་མེད་རྟོགས་པ་ཡིན་ན་ཡང་། ཨ་ནི་བུམ་པ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ལ་འདྲ་འདུག་བུམ་པ་བདེན་པར་འཛིན་པའི་བདེན་འཛིན་འདི་ལ་གང་ཡང་མ་གནོད་པ་ཆགས་འགྲོ་གི་རེད་ཟེར། ད་དེ་སྐྱོན་གཉིས་པ་ཆགས་འགྲོ་གི་རེད་ཟེར། ད་སྐྱོན་གསུམ་པ་ག་རེ་ཆགས་ཡོད་ལབ་ན། ཨ་ནི་ང་རང་ཚོ་བདག་མེད་སྒོམ་དགོས་ལ་དགོས་པ་གང་ཡང་མེད་པ་ཆགས་འགྲོ་རེད། རྣལ་འབྱོར་པ་དེ་ཚོ་གིས་ལམ་གོང་མ་ཨ་ནི་སྒོམ་པ་དེ་དོན་མེད་པ་ཆགས་འགྲོ་གི་རེད་ཟེར། ད་དོན་དག་མེད་པ། འོ་བདག་མེད་ཟེར་ཡ་དེ་སྒོམ་དགོས། བུམ་པ་བདག་མེད་སྒོམ་དགོས་ཡ་དང་། གང་ཟག་གི་བདག་མེད་སྒོམ་དགོས་ཡ་དང་། བདག་མེད་ཕྲ་མོ་སྒོམ་དགོས་ཡ་དེ་ཨ་ནི་དོན་མེད་པ་བཟོ་ཆགས་འགྲོ་གི་རེད་ཟེར། དེ་སྐྱོན་གསུམ་པ་ཆགས་འགྲོ། སྐྱོན་བཞི་པ་ག་རེ་ལབ་ན། ཨ་ནི་སངས་རྒྱས་ལ་ཡང་ཨ་ནི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་མ་སྤངས་པ་དེ་ཆགས་འགྲོ་གི་རེད། ད་སངས་རྒྱས་ཡིན་ན་ཡང་། གལ་སྲིད་རྣལ་འབྱོར་པ་དེ་ཚོ་གི་ལམ་དེ་ཚོ་སྒོམ་པ་དགོས་པ་མེད་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་འདི་སྒོམ་པ་འདི་ལ་དགོས་པ་མེད་པ་ཆགས་འགྲོ་གི་རེད་ལ། ཨ་ནི་ག་ལ་སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་སངས་རྒྱས་ཀྱི་སྔོན་ལ་ཡང་ཨ་ནི་བུམ་པ་བདག་མེད་དེ་རྟོགས་ནས། སྤྱིར་བཏང་ནས་བདག་མེད་རྟོགས་ནས་བདག་འཛིན་དེ་སྤངས་འགྲོ་དགོས་ར། བྱས་ཙང་བདག་འཛིན་ལ་གནོད་ཀྱི་མེད་པ་ཡིན་ན། བདག་མེད་རྟོགས་པ་དེ། བདག་མེད་རྟོགས་པའི་ཤེས་རབ་དེ་གིས་བདག་འཛིན་ལ་མི་གནོད་པ་ཆགས་ཀྱི་ཡོད་ན། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡང་བདག་འཛིན་ཡོད་རེད་ལབ། བདག་འཛིན་མ་སྤངས་པ་ཆགས་འགྲོ་གི་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ཡ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ཡ་ད་དེ་འདྲའི་འདྲ་བོ་བྱས། ཡ་ཡ་ད། ད་འདི་ཨ་ནི་ག་རེ་ལབ་ན། གལ་སྲིད་བདེན་པ་གཉིས་དེ་ངོ་བོ་གཅིག་མ་ཡིན་པ་ཡིན་ན་ཟེར་བ། ད་སྐྱོན་འདི་གས་དེ་ཨ་ནི་འཇུག་འགྲོ་གི་རེད་ཟེར་ནས་འོ་འདི་གསུང་གི་ཡོད་རེད། ད་བདེན་གཉིས་ངོ་བོ་གཅིག་མ་ཡིན་ན་སྐྱོན་འདི་གས་དེ་ཆགས་འགྲོ། ད་ལྡོག་པ་ཐ་དད་མ་ཡིན་ན་སྐྱོན་ག་རེ་ལྷག་འགྲོ་གི་རེད་ཟེར་ན། སྐྱོན་ཡང་ལྷག་ཡ་མ་རེད། གལ་སྲིད་བདེན་པ་གཉིས་དེ་ལྡོག་པ་ཐ་དད་མ་ཡིན་ན། བྱས་པ་དང་མི་རྟག་པ་གཉིས་དེ་ལྡོག་པའི་ངོས་ནས་ཐ་དད་མ་རེད། བདེན་པ་གཉིས་དེ་ལྡོག་པའི་ངོས་ནས་ཐ་དད་མ་རེད་ལབ་ན། ལྡོག་པ་ཐ་དད་མ་ཡིན་ན་ལྡོག་པ་གཅིག་ཡིན་དགོས་རེད་བ། ལྡོག་པ་གཅིག་ཆགས་སོང་ན་ག་རེ་གཅིག་ཆགས་འགྲོ་གི་རེད། བདེན་པ་གཉིས་དེ་གཅིག་ཆགས་འགྲོ་གི་རེད་ཟེར། བདེན་པ་གཉིས་དེ་གཅིག་ཆགས་པ་ཡིན་ན་ག་རེ་ཡོད་ན། ཨ་ནི་ཀུན་རྫོབ་ཀྱི་ཆ་ལས་དང་ཉོན་མོངས་དེ་སྤང་འོང་དུས་ཙམ་པ་ལ་ཨ་ནི། དོན་དམ་བདེན་པ་སྟོང་པ་ཉིད་དེ་ཡང་སྤང་འགྲོ་གི་རེད་ལབ་ད། རེད་བ། དོན་དམ་བདེན་པ་དེ་བདག་ཏུ་མ་གྲུབ་པ་སྟོང་པ་ཉིད་ཟེར་རེད་བ། རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་སྟོང་ཉིད་16་དེ་དོན་དམ་བདེན་པ་བཞག་རེད་བ། བྱས་ཙང་ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཅིག་རེད་ལབ་ན་སྐྱོན་ག་རེ་ཡོད། ཀུན་རྫོབ་བདེན་པའི་གི་ཆ་ལས་དང་ཉོན་མོངས་དེ་སྤང་འོང་དུས་ཙམ་པ་ལ་སྟོང་པ་ཉིད་དེ་ཀྱང་སྤང་དགོས་རེད་ལབ་པ་ཅིག་རེད་ཟེར། ད་སྐྱོན་དང་པོ་འདི་ལྷག་འགྲོ། སྐྱོན་གཉིས་པ་ག་རེ་ལབ་ན། ཨ་ནི་ཀུན་རྫོབ་བདེན་པ་འདི་ལ་མི་འདྲ་བ་མང་པོ་ཡོད་པ་ནང་བཞིན། ཨ་ནི་དོན་དམ་བདེན་པ་འདི་ལ་ཡང་ཨ་ནི་མི་འདྲ་བའི་རྣམ་པ་འདྲ་མ་འདྲ་མང་པོ་ཡོད་པ་ཡང་ཆགས་འགྲོ་གི་རེད་ཟེར། ད་འདི་སྐྱོན་གཉིས་པ་འདི་རེད། སྐྱོན་གསུམ་པ་འདི་ག་རེ་ཆགས་འགྲོ། སོ་སོ་སྐྱེ་བོ་འདི་ཚོ་གིས་ཨ་ནི་ག་རེ་དོན་དམ་བདེན་པ། སོ་སོ་སྐྱེ་བོ་འདི་ཚོ་གིས་ཀུན་རྫོབ་བདེན་པ་མངོན་སུམ་དུ་མཐོང་གི་རེད་བ། མཐོང་གི་ཡོད་ཙང་འདི་བུམ་པ་འདི་ཤེས་ཆུ་དམ་འདི་ཚོ་མངོན་སུམ་མཐོང་གི་ཡོད་པ་ནང་བཞིན། ད་ཆུ་དམ་གྱི་སྟེང་གི་དོན་དམ་བདེན་པ་སྟོང་པ་ཉིད་འདི་ཡང་ཨ་ནི་མངོན་སུམ་དུ་རྟོགས་པར་འགྱུར་འགྲོ་གི་རེད། གལ་སྲིད་ཆུ་དམ་དང་ཆུ་དམ་གྱི་སྟེང་གི་ཨ་ནི་སྟོང་པ་ཉིད་དེ་གཅིག་ཡིན་པ་ཡིན་ན། འདིར་ངོ་བོ་གཅིག་རེད་དེ་གཅིག་མ་རེད་བ། བྱས་ཙང་གཅིག་ཡིན་པ་ཡིན་ན་ད་སྐྱོན་དེ་ག་ལྷག་འགྲོ་གི་རེད། ཨ་ནི་སོ་སོ་སྐྱེ་བོ་འདི་ཚོ་གིས་དོན་དམ་བདེན་པ་མངོན་སུམ་དུ་རྟོགས་པ་ཆགས་འགྲོ་གི་རེད། དེ་རྟོགས་པ་ཡིན་ན་སོ་སོ་སྐྱེ་བོ་ཡིན་བཞིན་དུ་ལ་ཨ་ནི་སྒྲིབ་པ་ཐམས་ཅད་སྤང་འགྲོ་ཡས་ཀྱི། སྤང་འགྲོ་ཡས་དང་། སོ་སོ་སྐྱེ་བོ་ཡིན་བཞིན་དུ་ལ་ཨ་ནི་སངས་རྒྱས་པ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འདྲ་ཞིག་ཨ་ནི་ཐར་པའི་སྐྱོན་འགྲོ་གི་རེད། ད་སྐྱོན་འདུག་ཟེར་ནས་སྐྱོན་བཞི་ཞིག་འཕངས་ཡོད་པ་རེད། བྱས་ཙང་། ད་དོན་དག་རྡོག་རྡོག་ག་རེ། བདེན་གཉིས་ངོ་བོ་གཅིག་ཡིན་བཞིན་དུ་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་ནོར་འཁྲུལ་ཆགས་འགྲོ་གི་རེད། ད་དེ་ཡིན་ཙང་ཨ་ནི་འདི་ཤེས་སྒྲིབ་ཀྱི་ནང་ལ་བཞག་དགོས་ཡ་དེ་རྒྱུ་མཚན་འདྲ་བོ་དེ་འདྲ་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་བྱས། ད་ང་ཚོ་འབྲས་བུ་མངོན་དུ་བྱེད་ཚུལ། ཐལ་འགྱུར་བའི་གི་འབྲས་བུ་མངོན་དུ་བྱེད་ཚུལ་དེ་ག་རེ་ལབ་ན། ད་ཐེག་དམན་གྱི་རིགས་ངེས། ཐེག་དམན་གྱི་དེ་ལ་གཉིས་ཡོད། ཉན་ཐོས་དང་རང་རྒྱལ་གཉིས་ཡོད་བྱས། ཉན་ཐོས་དང་རང་རྒྱལ་གྱི་རིགས་ངེས་རྣམས་ཀྱིས་བདག་མེད་པའི་ལྟ་བ་རིགས་པ་མདོར་བསྡུས་ཙམ་ཟེར་ལ་བྲིས་འདུག་དེ་ལ་རིགས་པ་མདོར་བསྡུས་ཙམ་ལབ་ཡ་དེ་ག་རེ་ལབ་ན། སྤྱིར་བཏང་ནས་བདག་མེད་པ་དེ་བདག་མེད་པ་རྟོགས་པའི་ལྟ་བ་དེ་ཐེག་དམན་ཡིན་ན་ཉན་ཐོས་ཡིན་ན་རང་རྒྱལ་ཡིན་ན་སྒོམ་ཡ་སྒོམ་དགོས་པ་ལ་རིགས་པ་ག་ཚོད་བཏང་ཐུབ་ཐུབ་བཏང་དགོས་པ་དེ། ཡིན་ནའི་ཐེག་པ་ཆེན་པོའི་གི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ད་རིགས་པ་བཏང་བ་ནང་བཞིན་རིགས་པ་རྒྱ་ཆེན་པོ་དེ་འདྲས་བཏང་ནས་ཨ་ནི་བདག་འཛིན་དེ་ཕར་བཀག་ཡ་གི། བདག་ཏུ་གྲུབ་པ་ཟེར་དེ་ཕར། དགག་བྱ་བདེན་པར་གྲུབ་པ་དེ་ཕར་བཀག་ཡ། དགག་བྱ་ག་རྟོག་པས་བཏགས་ཙམ་མ་ཡིན་པ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག་ཡ་གི། འདི་བཀག་ནས་ཨ་ནི་འདི་ག་རེ་ལམ་གྱི་དགག་བྱ་བྱས། དེ་ནས་རིགས་པའི་དགག་བྱ། རིགས་པའི་དགག་བྱ་དང་ལམ་གྱི་དགག་བྱ། ལམ་གྱི་དགག་བྱ་དེ་བདག་འཛིན་དེ་བྱས། བདག་འཛིན་དེ་གི་གང་འཛིན་ཡས་ཀྱི་ཨ་ནི་ག་རེ་རིགས་པའི་དགག་བྱ་དེ་ཨ་ནི་བདེན་པར་གྲུབ་པ་དེ་ཕར་ནི་བཀག་དགོས་པ་རེད་བ། བྱས་ཙང་ད་བཀག་སྟངས་དེ་ཨ་ནི་ཉན་ཐོས་དང་རང་རྒྱལ་རྣམས་ཀྱིས་དཔེ་དེ་དེ་ལ་ཡང་བཀག་ཡ་ལ་རིགས་པ་མང་པོ་ཞེ་པོ་ཅིག་བཏང་ནས། དེ་འདྲའི་མང་པོ་བཏང་ནས་ཨ་ནི་རིགས་པ་དེ་འདྲ་མང་པོ་བཏང་ནས་ཨ་ནི་ཁོས་བཀག་གི་ཡོད་མ་རེད། ཁོས་སྟོང་པ་ཉིད་རྟོགས་ཡས་ཀྱི་ཐབས་ཤེས་དེ་རིགས་པ་མང་པོ་ཞེ་པོ་ཅིག་བཏང་ནས་རིགས་པ་བཏང་གི་ཡོད་རེད་པས་ཟེར་ན། རིགས་པ་བེད་སྤྱོད་བཏང་གི་ཡོད་རེད་ཟེར་ན་བྱེད་ཀྱི་ཡོད་རེད། ཡིན་ནའི་རིགས་པ་དེ་མདོར་བསྡུས་ཙམ། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་བསམ་བཏང་བ་ནང་བཞིན་བཏང་གི་ཡོད་མ་རེད་ཟེར། ད་སྤྱིར་བཏང་ནས་རིགས་པ་ད་གཉིས་ཀ་གིས་བཏང་གི་ཡོད་རེད། ད་ཚ་ལོས་གང་ག་གཅིག་པ་རེད། དེ་ནི་བྱང་ཆུབ་སེམས་དཔའ་ཚོ་མི་དཔེ་ད་སྙིང་སྟོབས་ཆེན་པོ་ཡོད་པ་ཡིན་ཙང་བརྩོན་འགྲུས་ཞེ་པོ་ཅིག་ཡོད་ཙང་། བརྩོན་འགྲུས་ཡོད་མེད་ད་ཧ་གོ་འདུག་ཉན་ཐོས་དང་རང་རྒྱལ་དེ་གས་དེ་སོ་སོ་གཅིག་པོ་སངས་རྒྱས་ཀྱི་གོ་འཕང་བསམ་བཏང་མཁན་ཅིག་རེད། བྱང་ཆུབ་སེམས་དཔའ་དེ་གས་དེ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ལབ། སེམས་ཅན་ཐམས་ཅད་ཀྱི་དོན་ལ་ཡང་དགོངས་པ་བཞེས་ནས་གང་ལྟར་ནམ་མཁའ་གནས་གནས་པ་ལ་ང་བསྡད་ཀྱི་ཡིན། ང་སེམས་ཅན་གྱི་ཆེད་དུ་ལ་ཡང་ནི་ག་ལ་འཁོར་བ་ནང་བསྡད་ནས་ད་ག་ན་གདོང་ལེན་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་དགོངས་པ་བཞེས་བསྡད་ཀྱི་ཡོད་པ་ཡིན་ཙང་སྙིང་སྟོབས་ཆེན་པོ་ཡོད་ཙང་། ད་ག་རེ་བྱེད་དགོས་ཀྱི་ཡིན་ན་སློབ་སྦྱོང་ག་འདྲ་རེ་ཞིག་གནང་དགོས་ན་འདི་ལ་སྡུག་རུས་དང་སྙིང་སྟོབས་བརྩོན་འགྲུས་ཧ་ལས་བྱས་ཙང་ཁོ་རིགས་པ་འདི་ག་དེ་ལན་གཅིག་ལན་གཉིས་འདི་འདྲ་མ་ཡིན་པ་རིགས་པ་མི་འདྲ་བ་གཅིག་གཉིས་གསུམ་འདི་འདྲ་མ་ཡིན་པ་མང་པོ་བཏང་ནས་ཨ་ནི་བདེན་པར་གྲུབ་པ་ཟེར་ནས་བདག་འཛིན་ཟེར་ཡ་དེ་ཕར་བཀག་ཡ་གི་ ཐབས་ཤེས་དེ་གནང་གི་རེད་ཟེར། ད་འདི་འདིར་ད་དོན་དག་གཉིས་ཀ་གི་རིགས་པ་བཏང་གི་ཡོད་པ་དེ་གཅིག་པ་རེད། ད་ཡིན་ནའི་རིགས་པ་མདོར་བསྡུས་ཙམ་བཏང་གི་རེད་ཟེར། ད་བརྟེན་ནས་ཨ་ནི་མཐར་ཐེག་དམན་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡིན་ཟེར། ད་མཐར་ཨ་ནི་ག་རེ་ཉན་ཐོས་ཡིན་ན་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། རང་རྒྱལ་ཡིན་ན་རང་རྒྱལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ད་ཉན་ཐོས་ཡིན་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བར་དུ་འགྲོ། སྒོམ་ལམ་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་འདི་གིས་ཨ་ནི་བདག་འཛིན་ཟེར་ན་འདྲ་འདུག་བདེན་འཛིན་ཟེར་ན་བདེན་འཛིན་གྱི་ས་བོན་དང་བཅས་པ་ཆ་ཚང་སྤང་གི་རེད། དེ་སྤང་བ་དང་དུས་མཉམ་དུ་ཨ་ནི་ཉན་ཐོས་ཡིན་ན་རང་གི་བྱང་ཆུབ། ཨ་ནི་ག་རེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དང་། རང་རྒྱལ་ཡིན་ན་རང་གི་བྱང་ཆུབ། ཨ་ནི་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་མངོན་དུ་བྱེད་འགྲོ་གི་རེད། ད་དེ་དེ་རེད་ད། ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་འབྲས་བུ་མངོན་དུ་བྱེད་སྟངས། ཉན་ཐོས་ཀྱི་འབྲས་བུ་དེ་ག་རེ་ཉན་ཐོས་དགྲ་བཅོམ་པའི་གོ་འཕང་རེད། རང་རྒྱལ་གྱི་འབྲས་བུ་དེ་རང་རྒྱལ་དགྲ་བཅོམ་པའི་གོ་འཕང་དེ་རེད། འོ་དེ་འདྲ་བྱས་ནས་ཨ་ནི་མངོན་དུ་བྱེད་འགྲོ་གི་རེད་ཅེས་ད་འོ་དེ་གསུངས་ཡོད་རེད། ད་རང་རྒྱུད་པ་མན་ཆད་དང་དབུ་མ་ཐལ་འགྱུར་བ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དགྲ་བཅོམ་པ་དེ་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ད་དེ་ཐེག་དམན་དགྲ་བཅོམ་པ་དེ་ཚོ་རེད། ད་ཐེག་ཆེན་དགྲ་བཅོམ་པ་ལ་འདི་སྐད་ཆ་དེ་ཡོད་མ་རེད་ད། ཐེག་དམན་དགྲ་བཅོམ་པ་ག་རེ་ལབ་ན། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་དེ་ལ་ལྷག་མེད་དགྲ་བཅོམ་པ་དང་ག་ཟེར་ལྷག་མེད་མྱང་འདས་ཀྱི་དགྲ་བཅོམ་པ་དང་ལྷག་བཅས་མྱང་འདས་ཀྱི་དགྲ་བཅོམ་པ་ཟེར་གཉིས་ཡོང་གི། རང་རྒྱུད་པ་མན་ཆད་ཀྱི་ལྷག་མེད་མྱང་འདས་དེ་ཐོབ་པ་ལ་དེའི་སྔོན་ལ་ལྷག་བཅས་མྱང་འདས་ཐོབ་པ་སྔོན་དུ་འགྲོ་གི་རེད་ཟེར་བ་ད། ཡིན་ན་དབུ་མ་ཐལ་འགྱུར་བའི་གི་ལྷག་བཅས་སྔོན་ལ་འགྲོ་གི་མ་རེད། ལྷག་མེད་དེ་སྔོན་ལ་འགྲོ་གི་རེད། ལྷག་བཅས་ཀྱི་སྔོན་དུ་ལྷག་མེད་དེ་འགྲོ་དགོས་ཀྱི་རེད། ལྷག་མེད་དེ་སྔོན་ལ་འགྲོ། དེའི་རྗེས་ལ་ལྷག་བཅས་ཀྱི་མྱང་འདས་ཐོབ་དགོས་ཀྱི་རེད་ཅེས་གསུངས་པ། ད་འདི་གཉིས་ཁྱད་པར་ཡོང་སྟངས་དེ་ག་རེ་ལ་འདི་འགྲེལ་བཤད་ཅིག་མདོར་བསྡུས་རེ་ཞུ་བ་ཡིན་ན། རང་རྒྱུད་པ་མན་ཆད་ཀྱི་ལྷག་བཅས་ལྷག་མེད་ཀྱི་བསམ་བློ་བཏང་སྟངས་དེ་རྦད་དེ་ལོགས་ཀ་ཆགས་བསྡད་ཡིན་ན་ག་རེ་ལབ་ན། ཉན་རང་དགྲ་བཅོམ་པ་དེ་རྣམས་ཟེར་བ། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་དེ་ཚོ་གིས་ཨ་ནི་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ། ཁོ་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་ལ་ཁོ་ལ་ང་རང་ཚོ་གིས་དང་པོ་ཁོ་ཚོགས་ལམ་དང་སྦྱོར་ལམ་དེ་ཚོ་མ་ཐོབ་སྔོན་ལ། ཉན་ཐོས་དགྲ་བཅོམ་པ་དེ་ཚོ་གིས་ཁོ་རང་གི་ལུས་དེ་ག་རེ། སྐྱེ་བ་སྔ་མའི་གི་ལས་ཀྱིས་འཕངས་པའི་ལུས་དེ་ཆགས་བསྡད་ར། ལས་དང་ཉོན་མོངས་ཀྱིས་འཕངས། ད་ལྟ་ལས་དང་ཉོན་མོངས་སྤང་རྒྱུ་རེད་བ། དེ་ལུས་དེ་ད་ལྟའི་ང་འདྲ་བོ་ཆ་བཞག་ན་ང་ཉན་ཐོས་ཅིག་ཡིན་པ་ཡིན་ན་ར་ད། ད་ངའི་ད་ལྟ་གཟུགས་པོ་འདི་ག་རེ་ལབ་ན། ངའི་གི་ད་ལྟ་ངའི་གདོང་ཡིན་ན་འདྲ་འདུག་ངའི་གཟུགས་པོ་འདི་ཆ་ཚང་ག་རེ་ལབ་དུས་ཙམ་པ་ལ། ང་བསམ་བཞིན་དུ་སྐྱེ་བ་ལེན་རྒྱུ་དེ་འདྲ་ཁྱད་པར། ངའི་ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་ནས་སྐྱེ་བཞག་རྒྱུ་གི་ད་འབྲས་བུ་ཅིག་རེད་བ། བྱས་ཙང་ངའི་གི་གཟུགས་པོ་འདི་ག་རེ་ལ་ཟག་བཅས་རེད། ག་རེ་ནི་ལས་དང་ཉོན་མོངས་ཀྱི་དབང་གིས་གྲུབ་བཞག་རྒྱུ་ལུས་པོ་ཅིག་རེད་བ། བྱས་ཙང་ལས་དང་ཉོན་མོངས་ཀྱི་ལུས་གྲུབ་བཞག་རྒྱུ་གི་ཕུང་པོ་འདི་ལ་ཟག་བཅས་ཀྱི་ཕུང་པོ་ལབ་པ་ར། བྱས་ཙང་ད་ང་ད་ཟག་བཅས་ཀྱི་ཕུང་པོ་དེའི་སྒང་ནས་ང་སྒོམ་བརྒྱབ་བྱས་སྟོང་པ་ཉིད་བསྒོམས་ནས་ཨ་ནི་ང་ཚོགས་ལམ་དང་སྦྱོར་ལམ། ཨ་ནི་མཐོང་ལམ་སྒོམ་ལམ། ཨ་ནི་སྒོམ་ལམ་དེའི་སྒང་ནས་ཨ་ནི་ང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ར། དགྲ་བཅོམ་པའི་གོ་འཕང་ཐོབ་པའི་གནས་སྐབས་ལ་ངའི་ལུས་དེ་རང་འཇགས་བསྡད་དུས་ངའི་ལུས་དེ་ག་རེ། སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་ཀྱིས་འཕངས་པའི་ཟག་བཅས་ཀྱི་ཕུང་པོ་དེ་རང་འཇགས་བསྡད་དེ་ཡོད་ར། བྱས་ཙང་དགྲ་བཅོམ་པའི་གོ་འཕང་ཐོབ་དེ་ཡིན་ན་ངའི་ལུས་དེ་ད་ལྟ་ངས་ང་གཉིས་ཁ་བྲལ་རྒྱུ་རེད། ངའི་ལུས་དེ་ངས་ད་ལྟ་མཉམ་དུ་ཡོད་པ་ཡིན་ཙང་ཟག་བཅས་ཀྱི་ཕུང་པོ་ལྷག་མ་དེ་བཅད་དེ་ཡོད་རེད། ད་ཁོའི་སེམས་ནང་ལ་ཉོན་མོངས་ཆ་ཚང་སྤངས་ཚར་རེད། ཉོན་མོངས་ས་བོན་དང་བཅས་པ་ཆ་ཚང་སྤངས་ཚར་རེད་དེ། ཡིན་ན་སྔར་གྱི་ཉོན་མོངས་ཀྱི་རྐྱེན་བྱས་པའི་ཨ་ནི་སྐྱེ་བཞག་རྒྱུ་གི་ཨ་ནི་ད་ལྟ་ལུས་པོ་འདི་ད་ལྟ་ལྷག་བསྡད་ཡོད་རེད་བ། བྱས་ཙང་ལྷག་བཅས་མྱང་འདས་ལབ་ཡ་དེ་ད། ད་ལུས་པོ་དེ་ཡང་ནི་ལྷག་བཅས་མྱང་འདས་ཀྱི་ཉན་ཐོས་དགྲ་བཅོམ་པ་དེ་ད་འཛམ་བུ་གླིང་འདི་ག་ལ་གཟུགས་པོ་ད་ག་རང་ཁྱེར་བསྡད་ཀྱི་རེད་བ། ད་དེ་ནི་ཉི་མ་གཅིག་ད་ཁོ་རང་དུས་ལ་བབ་བྱས་ཉན་ཐོས་དགྲ་བཅོམ་པ་དེ་གིས་འོ་ད་ཚེ་འཕོས་འགྲོ་བ་ཡིན་ན། ཨ་ནི་ད་ཞེ་ས་མ་ཞུས་པ་ཡིན་ན་ཨ་ནི་ཤི་བ་ཡིན་ན་ཟེར་བ་རེད་ད། ཉན་ཐོས་དགྲ་བཅོམ་པ་འདི་ཕར་ཤི་བ་ཡིན་ན་ཨ་ནི་ཕུང་པོའི་གི་རྒྱུན་དེ་འགག་འགྲོ་ར། ད་ཕུང་པོ་དང་རྣམ་ཤེས་གཉིས་ལོགས་ཀ་ཕྱིན་འགྲོ་བཞག་ར། ད་དགྲ་བཅོམ་པ་ཁོ་རང་འགྲོ་ཕེབས་བཞག་ར། ད་ཕུང་པོ་དེ་གཡུག་བཞག་ར། དེ་གཡུག་བཞག་དུས་ཙམ་པ་ད་དགྲ་བཅོམ་པ་དེ་ཕུང་པོ་ལྷག་མ་ཡོད་དེ་རྒྱུ་དེ་ཕར་སྤངས་ད་སྤངས་བཞག་དགོས། བྱས་ཙང་ཕུང་པོའི་གི་རྒྱུན་དེ་ལོག་འགྲོ་རེད། དེ་དུས་ཙམ་པ་ག་རེ་ཆགས་འགྲོ་རེད། དགྲ་བཅོམ་པའི་དགོངས་པ་རྫོགས་པ་དང་། གང་ལྟར་ཞེ་ས་མ་ཞུས་པ་ཡིན་ན་དགྲ་བཅོམ་པ་འདི་ཨ་ནི་ཚེ་འཕོས་པ་དང་ཤི་བ་དང་ལམ་སང་ཁོ་རང་ག་རེ་ཆགས་འགྲོ་རེད། ལྷག་བཅས་ཀྱི་མྱང་འདས་དེ་ནས་ལྷག་མེད་ཀྱི་མྱང་འདས་ཐོབ་འགྲོ་རེད་ལབ་པ། ད་འདི་རང་རྒྱུད་པ་མན་ཆད་ཀྱི་བསམ་བློ་དེ་སྟེ་ཟག་བཅས་ཀྱི་ཕུང་པོ་དེ་རྒྱུན་ལོག་འགྲོ་རེད་ད། ག་ལབ་ན་ཨ་ནི་ད་ཁོའི་གི་ཕུང་པོ་དེ་འགག་འགྲོ་རེད་བ། མི་ཤི་བ་དང་མིའི་ཕུང་པོ་དེ་འགག་འགྲོ་རེད་བ། ད་ཕུང་པོ་དེ་མེད་པ་ཆགས་འགྲོ་རེད། ད་ག་རེ་ཆགས་འགྲོ་རེད་ཟེར་ན་ལྷག་མེད་མྱང་འདས་ཟེར་ཐོབ་འགྲོ་རེད། ད་འདི་རང་རྒྱུད་པ་མན་ཆད་ཀྱི་བསམ་བློ་བཏང་ན་དེ་དེ་རེད། ད་ཐལ་འགྱུར་བའི་གི་ལྷག་བཅས་ལྷག་མེད་ལབ་ཡ་གི་གོ་བ་དེ་རྦད་ལོགས་ཀ་རེད། ད་དབུ་མ་ཐལ་འགྱུར་བའི་གི་ག་རེ་ཟེར་བ། དབུ་མ་ད་ལྟ་འདི་རང་རྒྱུད་པ་མན་ཆད་ཀྱི་ལྷག་བཅས་སྔོན་ལ་ཐོབ་དགོས་ད། རྒྱུ་མཚན་ག་རེ་ལབ་ན། དང་པོ་ཕུང་པོ་དེ་ཡོད་སྒང་ནས་སྒོམ་བརྒྱབ་ནས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ར། དེ་ལས་དེ་ཕུང་པོ་དེ་གཡུག་ས་རག་གི་མ་རེད་བ། བྱས་ཙང་ཕུང་པོ་ལྷག་མ་དང་བཅས་པའི་སྒང་ནས་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་ཙང་ལྷག་བཅས་མྱང་འདས་དེ་སྔོན་ལ་ཐོབ། དེ་ནས་ཕུང་པོ་སེམས་ཅན་གྱི་འགྲོ་དོན་ག་རེ་བྱེད་དགོས་ཡོད་ན་དགྲ་བཅོམ་པ་ཁོ་རང་གིས་གནང་དགོས་ན་གནང་། དེ་གནང་ཚར་བའི་ད་ཆོས་ཀྱི་བྱ་བ་ག་རེ་བྱེད་དགོས་ན་ཆོས་དོན་གྱི་བྱ་བ་དེ་གའི་ཚང་མ་ཚར་སོང་ན། ཨ་ནི་ཚེ་འདི་འཕོ་སོང་ན་ཨ་ནི་ག་རེ་ཕུང་པོ་འདི་འགག་འགྲོ་ར། ཁོ་གཉིས་ལོགས་ཀ་ཕྱིན་འགྲོ་དུས་ཟག་བཅས་ཀྱི་ཕུང་པོ་གི་རྒྱུན་དེ་ཕར་ལོག་འགྲོ་དུས་ཙམ་པ་ལ་ལྷག་མེད་ཀྱི་མྱང་འདས་ཐོབ་ཀྱི་རེད། བྱས་ཙང་ལྷག་མེད་མྱང་འདས་ཐོབ་པ་ལ་སྔོན་ལ་ལྷག་བཅས་མྱང་འདས་ཐོབ་དགོས་རེད་ཟེར། ལྷག་བཅས་མྱང་འདས་དང་པོ་ཐོབ། དེའི་རྗེས་ལ་ལྷག་མེད་མྱང་འདས་ཐོབ་དགོས་རེད་ཟེར་དེ་དབུ་མ་རང་རྒྱུད་པའི་གི་དབུ་མ་རང་རྒྱུད་པ་མན་ཆད་ལ་བྲིས་འདུག་མན་ཆད་ཟེར་ན་དེ་བར་སེམས་ཙམ་པ་ཡིན་ན་འདྲ་འདུག་ཨ་ནི་མདོ་སྡེ་པ་ཡིན་ན་འདྲ། བྱེ་བྲག་སྨྲ་བ་ཡིན་ན་ཚང་མས་ཀྱི་དེ་བསམ་བློ་བཏང་ན་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་བྱས་ན་དབུ་མ་ཐལ་འགྱུར་བའི་གི་ཨ་ནི་ག་རེ་བསམ་གཏོང་གི་ཡོད་རེད་ཟེར་ལབ་པ་ཡིན་ན། དབུ་མ་ཐལ་འགྱུར་བའི་གི་བསམ་སྟངས་དང་དེ་ལོགས་ཀ་རེད་ད། ཉན་རང་དགྲ་བཅོམ་པ་འདི་གི་ལྷག་བཅས་ལྷག་མེད་ལབ་ཡས་ཀྱི་བསམ་སྟངས་དང་དེ་ཕུང་པོ་ཟག་བཅས་ཀྱི་ཕུང་པོ་ལྷག་མ་དེ་བཅས་མ་བཅས་ཀྱི་བསམ་བཏང་གི་ཡོད་མ་རེད། ཁོང་ཚོས་ཀྱི་ལྷག་བཅས་ལྷག་མེད་ཀྱི་དོན་དག་དེ་ག་འདྲ་བཞག་པ་ལབ་ན། བདེན་པར་གྲུབ་པའི་སྣང་བ་དང་བདེན་འཛིན་སྤངས་ཚར་ན། བདག་འཛིན་སྤངས་ཚར་ན་ཡང་བདག་འཛིན་གྱིས་བཞག་པའི་བག་ཆགས་ཀྱི་དབང་གིས་བདེན་པ་བདག་ཏུ་གྲུབ་པ་འཛིན་པའི་སྣང་བ་དེ་ཡོང་བསྡད་དགོས་པ་རེད། བདག་འཛིན་སྤངས་ཚར་བ་ཡིན་ན་ཡང་བདག་འཛིན་གྱིས་བཞག་པའི་བག་ཆགས་དེ་གི་དབང་གིས་བདག་ཏུ་གྲུབ་པ་བདག་ཏུ་གྲུབ་པའི་སྣང་བ་དེ་བདག་ཏུ་གྲུབ་འདུག་བསམ་པའི་སྣང་བ་དེ་ག་དུས་ཡིན་ན་ཡོང་གི་རེད། བྱས་ཙང་བདེན་འཛིན་སྤངས་ཚར་རེད། བདག་འཛིན་སྤངས་ཚར་རེད། བདེན་འཛིན་དང་བདག་འཛིན་སྤངས་ཚར་ན་ཡང་ད་ཁ་སང་ང་ཞུས་ཡིན་པ། འགོག་པ་ཆ་ཚང་བཏོན་ཚར་ཡིན་ན། འགོག་པ་རྫོགས་ས་གི་སྣོད་དེ་ནི་འགོག་པ་ཆ་ཚང་བཏོན་ཚར་བ་ཡིན་ན་ཡང་འགོག་པའི་གི་དྲི་མ་དེ་མ་གི་ལྷག་བསྡད་པའི་རྐྱེན་གྱིས་ཨ་ནི་སྐྱོན་ཅིག་ལྷག་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་བདེན་འཛིན་དང་བདེན་འཛིན་གྱི་ས་བོན་ཆ་ཚང་དགྲ་བཅོམ་པ་དེ་སྤངས་ཚར། སྤངས་ཚར་ན་ཡིན་ན་ཡང་ཨ་ནི་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ཡོད་པའི་རྐྱེན་གྱིས་བདེན་པར་གྲུབ་པའི་སྣང་བ་དེ་ཡང་ཡང་ཅིག་སླེབས་བསྡད་ཀྱི་ཡོད་རེད་ད། བྱས་ཙང་བདེན་སྣང་གི་ལྷག་མ་དང་བཅས་པ་དེ་ལ་ལྷག་བཅས་ལབ་ཀྱི་ཡོད་རེད། ཨ་ནི་བདེན་སྣང་གི་ལྷག་མ་མེད་པ་དེ་ལ་ལྷག་མེད་ལབ་པ། ད་འདི་ལབ་དུས་ཙམ་པ་ལ་ཨ་ནི་དགྲ་བཅོམ་པ་དེ་གིས་ཨ་ནི་དང་པོ་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་ཙམ་པ་ལ་ག་རེ་ལབ་ན། སྟོང་པ་ཉིད་ལ་འདུག་སྒོམ་རྒྱབ་རྒྱབ་པ་ཁོ་རང་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་ར། དེ་ཐོབ་བསྡད་པ་ལ་སྟོང་པ་ཉིད་ཨ་ནི་མངོན་སུམ་དུ་མཐོང་བསྡད་ཀྱི་ཡོད་ར། མངོན་སུམ་དུ་མཐོང་བསྡད་ཀྱི་ཡོད་པ་ཡིན་ཙང་། མཉམ་གཞག་གི་གནས་སྐབས་ལ་མངོན་སུམ་དུ་མཐོང་བཞིན་པའི་གནས་སྐབས་ཅིག་ཡིན་པ་ཡིན་ཙང་དེ་དུས་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོང་ས་ཡོད་མ་རེད། འདི་མེད་པ་ཡིན་ཙང་ཨ་ནི་ག་རེ་ལབ་ན། དགྲ་བཅོམ་པ་འདི་ལ་ག་རེ་ཡོད་རེད་ལབ་ཙམ་པ་ལ། དེ་དུས་ཙམ་པ་ལ་ལྷག་མེད་ཀྱི་མྱང་འདས་ཐོབ་པ་རེད། ག་རེ་ཁོ་ལ་དགྲ་བཅོམ་པ་ཐོབ་འོང་དུས་ལྷག་མེད་ཀྱི་མྱང་འདས་ག་དགྲ་བཅོམ་པ་ཐོབ་དུས་ག་འདྲ་ཐོབ་དགོས་རེད་ལབ། མཉམ་གཞག་སྒོམ་རྒྱབ་བཞིན་པའི་སྒང་ནས་ཨ་ནི་བདག་འཛིན་ས་བོན་དང་བཅས་པ་སྤང་འོང་དུས་ཙམ་པ་ལ་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། བྱས་ཙང་སྒོམ་རྒྱབ་མི་འདུག་ཅེས་བདག་འཛིན་གྱི་ས་བོན་དང་བཅས་པ་ཚང་མ་གཙང་མ་གཙང་རྐྱང་བཟོས་པ་དང་ཨ་ནི་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཙམ་པ་དེ་དུས་ཙམ་པ་སྟོང་པ་ཉིད་མངོན་སུམ་དུ་མཐོང་བཞིན་པའི་སྒང་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་འདུག་མཉམ་གཞག་ཡེ་ཤེས་རེད། བྱས་ཙང་མཉམ་གཞག་ཡེ་ཤེས་ཀྱི་གནས་སྐབས་ལ་སྟོང་པ་ཉིད་མངོན་སུམ་དུ་མཐོང་བཞིན་པའི་གནས་སྐབས་རེད་བ། མཐོང་བཞིན་པའི་གནས་སྐབས་ལ་བདེན་པར་གྲུབ་པའི་སྣང་བ་དེ་ཡོང་ཤེས་ཀྱི་མ་རེད། དེ་མེད་པ་ཡིན་ཙང་ཨ་ནི་དགྲ་བཅོམ་པ་དང་པོ་ཐོབ་འོང་དུས་ག་རེ་ཐོབ་དགོས་རེད་ཟེར་ན་ལྷག་མེད་ཀྱི་མྱང་འདས་དེ་སྔོན་ལ་ཐོབ་དགོས་རེད་ཟེར་ད། བྱས་ཙང་ལྷག་བཅས་ལྷག་མེད་ཀྱི་སྐད་ཆ་བདེན་པར་གྲུབ་པའི་སྣང་བ་ཡོད་མེད་ཀྱི་སྐད་ཆ་དེ་བདེན་པར་གྲུབ་པའི་སྣང་བ་དེ་དང་པོ་ཡོད་མ་རེད། ད་དགྲ་བཅོམ་པ་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་ལ་ཨ་ནི་སྒོམ་ནས་ཡར་བཞེངས་རྗེས་སྟོང་པ་ཉིད་ལ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་དེ་ནས་ཡར་བཞེངས་འོང་དེ་བཞེངས་ཟེར་ན་ད་དེ་ནས་ཡར་སྒོམ་དེ་གྲོལ་བྱས། ད་སྒོམ་དེ་གྲོལ་ནས་ད་ཆོས་དོན་གྱི་བྱ་བ་གི་ཆོས་དགྲ་བཅོམ་པའི་གི་ཆོས་བཤད་ཡ་ལ་སོགས་པ་ལས་ཀ་བྱེད་པའི་སྒང་ལ་རེད་བ། དགྲ་བཅོམ་པ་མཉམ་གཞག་ཡེ་ཤེས་ད་རྗེས་ཐོབ་ཡེ་ཤེས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད་ད། བྱས་ཙང་ད་དེ་དུས་ཙམ་པ་ལ་སྔར་གྱི་བདེན་འཛིན་ཤུགས་ཆེན་པོ་ཡོད་པ་ཙང་བདེན་འཛིན་གྱི་བག་ཆགས་དེ་ད་ལྟ་ལྷག་བསྡད་ཡོད་རེད་དགྲ་བཅོམ་པ། དེ་སྤང་ཡོང་བ་དེ་ཨ་ནི་སངས་རྒྱས་གོ་འཕང་མ་ཐོབ་བར་དུ་སྤང་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་བག་ཆགས་དེ་ཡོད་པ་ཡིན་ཙང་ཨ་ནི་བདེན་པར་གྲུབ་པའི་སྣང་བ་དེ་ཡང་ཡང་ཡོང་བསྡད་ཀྱི་རེད། བྱས་ཙང་ཨ་ནི་དེ་དུས་ཙམ་པ་ལ་བདེན་པར་གྲུབ་པའི་སྣང་བ་དེ་རང་འཇགས་སླེབས་ཀྱི་རེད་ཟེར་བ་ད་ལྷག་བཅས་མྱང་འདས་དེར། དགྲ་བཅོམ་པ་དེ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་ག་རེ་ལ་བདེན་པར་གྲུབ་པའི་སྣང་བ་ལྷག་མ་དེ་བཅད་བསྡད་ཡོད་ཙང་ཁོ་ལ་ཨ་ནི་ག་རེ་ལྷག་བཅས་མྱང་འདས་ཟེར་མིང་། བྱས་ཙང་ལྷག་མེད་ཀྱི་མྱང་འདས་སྔོན་ལ་ཐོབ་ནས་ཨ་ནི་དེའི་རྗེས་ལ་ལྷག་བཅས་ཀྱི་མྱང་འདས་ཐོབ་ཀྱི་རེད་ཟེར་དོན་དག་དེ། གོང་ལ་བཤད་ཡས་ཀྱི་དོན་དག་འདི་རེད་ད། འདི་རེད། རང་རྒྱུད་པ་མན་ཆད་ཀྱིས་ལྷག་མེད་མྱང་འདས་ཐོབ་པ་ལ་སྔོན་དུ་ལྷག་བཅས་ཐོབ་དགོས་རེད། ལྷག་བཅས་མྱང་འདས་ཐོབ་དགོས་རེད། ད་འདི་གཅིག་པ་བྱས། ལུགས་འདི་ལ་ཟེར་ལུགས་འདི་ཐལ་འགྱུར་བའི་ལུགས་ལ་ལྷག་བཅས་ཀྱི་མྱང་འདས་སྔོན་དུ་ལྷག་མེད་མྱང་འདས་ཐོབ་དགོས་རེད། བྱས་ཙང་ལྷག་མེད་ཀྱི་མྱང་འདས་སྔོན་ལ་ཐོབ་དེའི་རྗེས་ལ་ལྷག་བཅས་ཀྱི་མྱང་འདས་ཐོབ་དགོས་རེད་ཟེར་དོན་དག་འདི་ད་འདི་འདུག་སེ་རེད་ཞུ་ཡ་ཡིན། ཡ་ད་འདི་བར་དུ་ཁ་གསལ་པོ་ཅིག་ཆགས་ཡོད་པའི་ད་རེ་བ་ཞུ་གིན་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད། ད་ཉན་ཐོས་དང་རང་རྒྱལ་གཉིས་འགྲིག་སོང་ཨ། ད་ཐེག་ཆེན་ཟེར་ན་བྱང་ཆུབ་སེམས་དཔའ་འདི་ཚོ་གིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདག་མེད་པའི་ལྟ་བ་དེ་ད་ག་རེ་རིགས་པའི་རྣམ་གྲངས་ད་གིན་རིགས་པ་མདོར་བསྡུས་ཙམ་ཟེར་སོང་། ཉན་རང་དགྲ་བཅོམ་པ་འདི་ཚོ་གིས་དེ་རིགས་པ་མདོར་བསྡུས་ཙམ་གྱིས། བདག་མེད་པའི་ལྟ་བ་སྟོང་པ་ཉིད་ཟེར་དེ་རིགས་པ་མདོར་བསྡུས་ཙམ་སྒོམ་གྱི་རེད། ད་ཐེག་ཆེན་པ་དེ་ཚོ་བྱང་ཆུབ་སེམས་དཔའ་དེ་ཚོས་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ། དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བདག་མེད་པའི་ལྟ་བ་དེ་ཟེར་དོ། དེ་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས། རིགས་པ་མདོར་བསྡུས་ཙམ་མ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བདག་ཏུ་གྲུབ་པ་བཀག་ཡ་ལ་ཡ་རྦད་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་སེམས་ཅན་གྱི་ཆེད་དུ་ལ་ཡ་ཨ་ནི་རྦད་དེ་འཁོར་བ་མ་སྟོངས་བར་དུ་བཞུགས་ཀྱི་ཡིན་ཟེར་སྙིང་སྟོབས་ཤུགས་ཆེན་པོ་ཡོད་ཀྱི་སུ་ད་གང་ལྟར་བདག་ཏུ་གྲུབ་པ་ཟེར་ཡ་དེ་ཕར་བཀག་ཡ་ལ་རིགས་པའི་རྣམ་གྲངས་གཅིག་གཉིས་དེ་འདྲ་གི་འདོད་པ་མ་ཚིམ་པ་བྱས། ག་ཚོད་ཡིན་ན་འདོད་པ་མ་མཐའ་ཡས་པ། རིགས་པའི་རྣམ་གྲངས་མཐའ་ཡས་པ་སྒོམ་གྱི་རེད། སྒོ་ནས་ཨ་ནི་རྒྱས་པར་བསྒོམས་ཏེ་ཨ་ནི་སྒྲིབ་པ་སྤང་བར་བྱེད་ཀྱི་རེད། བྱས་ཙང་སྒྲིབ་པ་སྤང་བར་བྱེད་ཡང་། དེ་ཡང་ཉོན་སྒྲིབ་ཟད་པ་མ་སྤངས་པ་ལ་ཤེས་སྒྲིབ་སྤང་བའི་འགོ་བཙུགས་མ་རེད། སྔོན་ལ་ད་ག་རེ་ཉོན་སྒྲིབ་འདི་གས་དེ་སྤང་། དེ་ནས་ཤེས་སྒྲིབ་འདི་གས་དེ་སྤང་དགོས་ར། བྱས་ཙང་ཉོན་སྒྲིབ་སྔོན་ལ་སྤང་མ་སྤངས་པ་དེ་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་ཀྱི་མ་རེད། བྱས་ཙང་ད་ཤེས་སྒྲིབ་སྤང་བའི་འགོ་དེ་ག་ནས་འགོ་བཙུགས་ཀྱི་ལ་ས་བརྒྱད་པ་ཡིན་གྱི། ས་བརྒྱད་པ་ནས་མ་ས་བརྒྱད་པ་མན་ཆད་ནས་ཨ་ནི་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་རེད་ལབ་དུས། ད་ཉོན་སྒྲིབ་དེ་ག་དུས་སྤང་གི་རེད་ལབ་ན་ས་བརྒྱད་པ་གི་གནས་སྐབས་ལ་སྤང་འགྲོ་གི་རེད། ས་བདུན་པ་ཡན་ཆད་ནི་ཉོན་སྒྲིབ་ག་ལ་སྤང་ཐུབ། ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་དགོས་མ། དེ་སྔོན་ལ་ཉོན་སྒྲིབ་སྤང་ཡ་གི་ལས་ཀ་དེ་བྱེད་བསྡད་པ་མ་གཏོགས་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་ཡོད་མ། ད་ཤེས་སྒྲིབ་སྤང་ཡ་དེ་ས་བརྒྱད་པ་ནས་མར་འགོ་བཙུགས་པ་ཡིན། ད་འདིར་ཤེས་སྒྲིབ་སྤང་བའི་འགོ་དེ་ས་བརྒྱད་པ་ནས་བརྩམས་པ་ཡིན། བྱས་ན་སྨོན་ལམ་སྔོན་དུ་མ་སོང་བའི་བྱང་ཆུབ་སེམས་དཔའ། ད་སྨོན་ལམ་ཟེར་ན་དང་པོ་ཉན་ཐོས་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས། དེ་ནས་རང་རྒྱལ་དགྲ་བཅོམ་པའི་གོ་འཕང་མངོན་དུ་བྱས་ནས་ཨ་ནི་གཞི་ནས་བྱང་ཆུབ་སེམས་དཔའ་བྱས་ནས་ཐེག་ཆེན་གྱི་ལམ་ལ་ཞུགས་མཁན་དེ་སྨོན་ལམ་སྔོན་དུ་སོང་བ་ཆགས་རེད། དེ་འདྲ་མ་ཡིན་པ་བྱས་ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་དེ་འདྲ་གང་ལ་ཨ་ནི་ག་ལ་བར་མ་ཞུགས་པ་བྱས། ཉན་ཐོས་ཀྱི་ལམ་དང་རང་རྒྱལ་གྱི་ལམ་དེ་འདྲ་ལ་ཡ་ཉམས་ལེན་རྩ་བ་ཉིད་ནས་མ་བྱས་པར་དང་པོ་ཁོ་རང་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་ཉམས་ལེན་བྱས་ནས་ཐེག་པ་ཆེན་པོའི་གི་ལམ་ལ་ཉམས་ལེན་བྱས་ནས་འགྲོ་མཁན་དེ་སྨོན་ལམ་སྔོན་དུ་མ་སོང་བ་ཟེར་བ་ད། བྱས་ཙང་སྨོན་ལམ་སྔོན་དུ་མ་སོང་བའི་གི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ས་བརྒྱད་པ་ཐོབ་པ་ན་ཉོན་སྒྲིབ་ཟད་པར་སྤངས་འགྲོ་རེད་ད། སྨོན་ལམ་སྔོན་དུ་སོང་བ་ལབ་ན་ཉན་ཐོས་དགྲ་བཅོམ་པ་ཉན་ཐོས་ཀྱི་ལམ་ཉམས་ལེན་བྱས། དེ་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ། དེ་ནས་ཐེག་ཆེན་གྱི་ལམ་ལ་ཞུགས་མཁན་དེ་ཉོན་སྒྲིབ་སྤངས་ཚར་བ། ཉོན་སྒྲིབ་སྤངས་ཚར་བ། ཁོ་སྔ་ས་ས་ནས་སྤངས་ཚར་བ། བྱས་ཙང་ཁོ་ལ་ཡ་ཉོན་སྒྲིབ་ག་ལ་བ་རེད། ས་བརྒྱད་པ་ལ་སྤང་གི་རེད་ཟེར་སྐད་ཆ་ཡོད་མ་རེད། ཁོ་ས་བརྒྱད་པ་མ་ཐོབ་སྔོན་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་དུས་ནས་སྤངས་ཚར་བ། སྨོན་ལམ་སྔོན་དུ་མ་སོང་བ་བྱང་ཆུབ་སེམས་དཔའ་དེ་གིས་ས་བརྒྱད་པ་ལ་སླེབས་དུས་ཉོན་སྒྲིབ་ཟད་པར་སྤང་གི་རེད། ད་འོ་ན་ཨ་ནི་སྨོན་ལམ་སྔོན་དུ་སོང་བའི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་གས་དེ་ཨ་ནི་ཐེག་ཆེན་གྱི་ལམ་ལ་ཞུགས་འོང་དུས་ཙམ་པ་ལ་ཨ་ནི་ཉོན་སྒྲིབ་དེ་སྤངས་ཚར་བ། ཨ་ནི་ག་རེ་བྱེད་ཀྱི་རེད་པས་ལབ་ཙམ་པ་ལ་ཨ་ནི་ཤེས་སྒྲིབ་སྤང་བ་ལ་བསོད་ནམས་ཀྱི་ཚོགས་དེ་རྒྱ་ཆེན་པོ་བསགས་དགོས་ཡོད་ཙང་ས་བརྒྱད་པ་མ་ཐོབ་བར་ལ་བསོད་ནམས་ཀྱི་ཚོགས་བསགས་ནས་འདུག་བྱས་ནས་བསོད་ནམས་ཀྱི་ཚོགས་ཀྱིས་འདུག་བྱས་ནས་ཡར་ཡར་ཡར་བྱས་ནས་ས་རིམ་པ་བྱས་ནས་འཕོ་ནས་ས་བརྒྱད་པ་བར་དུ་འཕོ། དེ་ནས་ས་བརྒྱད་པ་སླེབས་པ་དང་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་དགོས་པ་ད། གང་ལྟར་སྨོན་ལམ་སྔོན་དུ་སོང་བ་ཡིན་ན་འདྲ། སྨོན་ལམ་སྔོན་དུ་མ་སོང་བ་ཡིན་ན་འདྲ། ཤེས་སྒྲིབ་སྤངས་པའི་འགོ་འདྲ་བོ་དེ་ད་ས་བརྒྱད་པ་ནས་མར་རྩོམ་ཡོང་གི་རེད་ཟེར་འདི་ཞུ་བ། བྱས་ཙང་ད་ས་བརྒྱད་པ་ཐོབ་པ་ན་སྨོན་ལམ་སྔོན་དུ་མ་སོང་བ་དེ་ཉོན་སྒྲིབ་ཐམས་ཅད་སྤངས། དེ་དང་མཉམ་དུ་ལ་ཁོ་བསོད་ནམས་ཀྱི་ཚོགས་ཆ་ཚང་བསགས་ནས་སླེབས་ཡ། དེ་ནས་ས་བརྒྱད་པ་སླེབས་པ་དང་ཁོས་ཀྱིས་ཤེས་སྒྲིབ་སྤང་ཡ་དེ་འགོ་བཙུགས་རེད། ཤེས་སྒྲིབ་སྤང་ཡ་འགོ་བཙུགས་ནས་ས་བརྒྱད་པ་ནས་དགུ་པ་ད་10པ་སླེབས་དུས་ཙམ་པ་10པའི་གི་ད་ཐ་མ་ཐ་མ་དེ། ཨ་ནི་རྒྱུན་མཐའི་བར་ཆད་མེད་ལམ། ད་རྒྱུན་མཐའ་ཟེར་དེ་ག་རེ། ཁོ་སེམས་ཅན་གྱི་རྒྱུན་མཐའ་མ་དེ་རེད་ད། ད་དེ་ནས་སངས་རྒྱས་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་ད་སེམས་ཅན་གྱི་རྒྱུན་མཐའ་མ་ཡིན་ཙང་རྒྱུན་མཐའ་ཟེར་མིང་བཏགས། དེ་འདྲའི་གི་རྒྱུན་མཐའི་བར་ཆད་མེད་ལམ། ད་ང་ཚོ་ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་མ་ཐོབ་ཀྱི་སྔོན་གྱི་སྒོམ་ལམ་འདི་སྒོམ་ལམ་གྱི་མཐའ་མ་དེ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལབ་ཡོད་རེད་བ། དེ་ནང་བཞིན་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་སྔོན་སྒོམ་ལམ་འདི་ལ་སྒོམ་ལམ་བར་ཆད་མེད་ལམ་འདི་ལ་རྒྱུན་མཐའི་བར་ཆད་མེད་ལམ་ཟེར་ལབ་པ་ད། བྱས་ཙང་དེ་འདྲའི་གི་སྒོམ་ལམ་རྒྱུན་མཐའི་བར་ཆད་མེད་ལམ་དེ་ལ་བརྟེན་ནས་ཨ་ནི་ག་རེ་ཤེས་སྒྲིབ་འདུག་སྤང་བ་དང་ཤེས་སྒྲིབ་ཚང་མ་སྤང་བ་གཙང་མ་གཙང་རྐྱང་བྱས་ནས་སྤང་བ་དང་། བདག་འཛིན་དང་བདག་འཛིན་གྱིས་བཞག་པའི་བག་ཆགས་འདི། ད་ཤེས་སྒྲིབ་རེད་བ། བདག་འཛིན་དེ་སྤངས་ཚར། ས་བརྒྱད་པ་ཡན་ཆད་སྤངས་ཚར་བ། ས་བརྒྱད་པ་ནས་ཉོན་སྒྲིབ་སྤངས་ཚར། ཉོན་སྒྲིབ་ས་བོན་དང་བཅས་པ་སྤངས་ཚར། བདག་འཛིན་ས་བོན་དང་བཅས་པ་སྤངས་ཚར། ད་བདག་འཛིན་གྱིས་བཞག་པའི་བག་ཆགས་དང་ཨ་ནི་དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཤེས་སྒྲིབ་མ་ལུས་པ་སྤངས་པ་དང་དུས་མཉམ་དུ་ཨ་ནི་ག་རེ་སྐུ་བཞི་ཡི་གོ་འཕང་སངས་རྒྱས་ཀྱི་གོ་འཕང་ལ་ན་ད་སྐུ་བཞི། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ་བྱས་ཨ་ནི་སྤྲུལ་སྐུ། འོ་ད་དེ་འདྲའི་གི་སྐུ་བཞི་ཡི་གོ་འཕང་འདི་མངོན་དུ་བྱེད་འགྲོ་གི་རེད་ཟེར། ད་སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་ཐོབ་འགྲོ་གི་རེད་ཟེར་ན། འོ་ད་དེ་བར་དུ་ལ་ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ་འདི་ལ་གསུམ། ད་ཉན་ཐོས་ཀྱི་ལམ་གྱི་འབྲས་བུ་མངོན་དུ་བྱེད་ཚུལ། རང་རྒྱལ་གྱི་ལམ་གྱི་འབྲས་བུ་མངོན་དུ་བྱེད་ཚུལ། ཨ་ནི་ཐེག་ཆེན་གྱི་ལམ་གྱི་འབྲས་བུ་མངོན་དུ་བྱེད་ཚུལ་ཆ་ཚང་གྲུབ་ཟིན་པ་རེད། ལགས་སོ། ད་ཐལ་འགྱུར་བའི་གི་འབྲས་བུ་མངོན་དུ་བྱེད་ཚུལ། གཞི་ལམ་འབྲས་བུ་རྣམས་ད་འབྲས་བུ་མངོན་དུ་བྱེད་ཚུལ་དེ་ད་གྲུབ་ཟིན་པ་རེད། ད་དེ་ནས་ད་ཤེས་རབ་སྙིང་པོ་ལྟ་བུ་ད་དབུ་མ་ཐལ་འགྱུར་བའི་གི་ག་རེ་ངེས་དོན་གྱི་མདོ་རེད། ད་ངེས་དོན་གྱི་མདོ་ལབ་ན་ཁ་སང་ སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་ལ་ངེས་དོན་གྱི་མདོ་དང་། སྒྲ་ཇི་བཞིན་དུ་ཁས་ལེན་མ་ཐུབ་པ་བྱས་དེ་ཨ་ནི་དོན་དག་དེ་ཨ་ནི་དགོངས་པ་གཞན་ལ་འདྲེན་དགོས་ཀྱི་ཡོད་པ་དེ་དྲང་དགོས་ཀྱི་ཡོད་པ་དེ་ལ་དྲང་དོན་ཟེར། དྲང་དོན་ལབ་ཡ་དེ། སངས་རྒྱས་ཀྱིས་མ་གསུངས་བཞག་རྒྱུ་དེ་ཁ་ཐུག་ཁོ་རང་ཁས་མ་ལེན་པ་བྱས། དེའི་དོན་དག་དེ་དོན་དག་གཞན་དག་ཅིག་ལ་འགྲེལ་བཤད་རྒྱག་དགོས། དོན་དེ་གཞན་དག་ཅིག་ལ་དྲང་དགོས་ཡས་ཀྱི་མདོ་དེ་ལ་དྲང་དོན་གྱི་མདོ་བྱས། ངེས་དོན་ཟེར་ཏེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་དེ་ཇི་མ་ཇི་བཞིན་ངེས་ཀྱི་རེད། དོན་དག་དེ་ཏག་ཏག་བསྡད་ཀྱི་རེད། ད་ག་རང་ཁས་ལེན་ན་འགྲིག་གི་རེད་ཟེར་ཏེ་ངེས་དོན་ཟེར་བ་ར། བྱས་ཙང་ཤེས་རབ་སྙིང་པོ་དེ་སངས་རྒྱས་ཀྱི་ཨ་ནི་ག་ལ་ད་དབུ་མ་ཐལ་འགྱུར་བ་དེ་ཚོ་ག་རེ་ཨ་ནི་འཁོར་ལོ་བར་པའི་རྗེས་སུ་འགྲོ་གི་ཡོད་བ། འཁོར་ལོ་དང་པོ་ལ་བརྟེན་ནས་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བྱུང་བ་རེད་བ། གྲུབ་མཐའ་བཞིའི་ནང་། ཨ་ནི་འཁོར་ལོ་བར་པ་ལ་བརྟེན་ནས་ག་རེ་བྱུང་བ་རེད་ལབ་ན་དབུ་མ་པ་བྱུང་བ་རེད། ད་དབུ་མ་པ་ཡིན་ཙང་དབུ་མ་པ་དེ་འཁོར་ལོ་བར་པའི་རྗེས་སུ་འགྲོ་གི་ཡོད་རེད་བ། རྗེས་སུ་འགྲོ་དུས་ཙམ་པ་ལ་ཤེས་རབ་སྙིང་པོ་དེ་འཁོར་ལོ་ཁ་ས་འདི་རེད་བ། འཁོར་ལོ་བར་པའི་གི་ནི་མདོ་ཆགས་ཀྱི་ཡོད་རེད་བ། ཤེས་རབ་སྙིང་པོ་དེ་འཁོར་ལོ་བར་པའི་མདོ་ཆགས་ཀྱི་ཡོད་ཙང་ཁོ་ཚོས་ཀྱི་འཁོར་ལོ་བར་པའི་རྗེས་སུ་འགྲོ་གི་ཡོད་པ་ཡིན་ཙང་བར་པའི་གི་གསུངས་བཞག་རྒྱུ་གི་མདོ་ཚང་མ་ཁོས་ཀྱི་ངེས་དོན་གྱི་མདོ་ནང་བཞག་གི་འདུག་བ། བྱས་ཙང་ཤེས་རབ་སྙིང་པོ་དེ་ངེས་དོན་གྱི་མདོ་བྱས། ད་འཁོར་ལོ་ཐོག་མཐའ་གཉིས། ཐོག་མཐའ་ལབ་ན་ཐོག་ཟེར་ཐོག་མ་རེད་བ། འཁོར་ལོ་ཐོག་མ་དེ་ག་རེ་ལབ་ན་ཐོག་མ་དེ་བདེན་བཞིའི་ཆོས་འཁོར་དེ་རེད་བ། འོ་བདེན་པ་བཞིའི་ཆོས་འཁོར་དེ་ཁོ་ཚོས་ཀྱི་དྲང་དོན་མདོ་སྐོར་རེད། ཐ་མ་དེ་ག་རེ། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་འཁོར་ལོ་ཐ་མ་དེ་རེད་བ། བྱས་ཙང་འཁོར་ལོ་ཐ་མ་དེ་ཡང་དྲང་དོན་དུ་འགྲེལ་བ་རེད་ཟེར། ད་བྱས་འཁོར་ལོ་གསུམ་གྱི་ནང་ནས་འཁོར་ལོ་དང་པོ་དེ། འཁོར་ལོ་བར་པ་དེ་ལེགས་པར་ན་ཁ་སང་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་ཨ་ནི་ཤེས་རབ་སྙིང་པོ་འདྲ་བོ་ཆ་བཞག་ཡིན་ན། ད་བར་པ་མཚན་ཉིད་མེད་པའི་ཆོས་འཁོར་ད་མང་པོ་ཞིག་ཡོད་རེད་བ། མདོ་མང་པོ་ཞིག་ཡོད་རེད་དེ། དེའི་ནང་རྡོག་རྡོག་འདྲ་བོ་དེ་ཤེས་རབ་སྙིང་པོ་ཆགས་ཀྱི་ཡོད་རེད་བ། ཆ་ཚང་ཚུར་བསྡུས་བཞག་རྒྱུ་དེ་ཤེས་རབ་སྙིང་པོ་ཡིན་ཙང་ཤེས་རབ་སྙིང་པོ་དེ་ངེས་དོན་གྱི་མདོ་རེད། ཨ་ནི་དེ་མ་ཡིན་པའི་གི་ཨ་ནི་འཁོར་ལོ་ཐོག་མཐའ་གཉིས་དེ་ག་རེ། འཁོར་ལོ་ཐོག་མཐའ་གཉིས་དེ་དྲང་དོན་དུ་འདུ་གི་རེད། ད་ཐལ་འགྱུར་བའི་གི་ཐུན་མོང་མ་ཡིན་པའི་གི་ད་ངེས་དོན་གྱི་མདོ་ཡི་གི་ད་མ་ཤེས་ཡས་ཀྱི་སྟོང་པ་ཉིད་ཟེར་ཡ་དེ་ཁྱད་ཆོས་གཙོ་བོ་དེ་ག་འདྲ་བཤད་པ་ལབ་ན། ཐལ་འགྱུར་བའི་ཁྱད་ཆོས་གཙོ་བོ་ནི་བརྟེན་ནས་བཏགས་པའི་གཏན་ཚིགས་ལ་བརྟེན་ནས་ད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་རྒྱུ་མཚན་དེ་ལ་བརྟེན་ནས་ཟེར། གཏན་ཚིགས་ཟེར་རྒྱུ་མཚན་ཟེར་བ་ར། བྱས་ཙང་བརྟེན་ནས་བཏགས་པའི་ད་རྟེན་འབྱུང་ཟེར་ན་འདྲ། རྟེན་འབྲེལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱི་ནང་གི་ཆོས་རྣམས་ཨ་ནི་ཅིག་བཙལ་ག་འགྲོ་ན་འདི་རེད་ཟེར་ཡ་ཅིག་རང་གི་གདགས་གཞི་ཡི་ངོས་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆ་དེ་འདྲ་ཅིག་རེད་ཟེར། གདགས་གཞི་ཡི་ངོས་ནས་མར་ཅིག་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ལུས་པར་ཁེགས་ཀྱང་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པ་མ་ལུས་པ་ཡོད་མ་རེད་ཟེར་བར་ཁེགས་ཟེར་ན་མེད་རེད་ཟེར་བ་ར། བྱས་ཙང་ཁེགས་ཀྱང་ཡིན་ན་ཡང་ང་ཚོས་བཙལ་ན་རག་རྒྱུ་མེད་པ་ཡིན་ན་ཡང་ཡོད་མ་རེད་ཟེར་གྱི་ཡོད་མ་རེད། རྟེན་ཅིང་འབྲེལ་བར་འབྱུང་ཙམ་རེད་ལབ་ཡ། དཔེར་ན་ང་ཚོ་ཁ་སང་ང་ཚོ་དཔེ་བཞག་ཡིན་པ། ལག་པ་གཉིས་དེ་འདུག་བརྡབ་དུས་ཙམ་པ་ལ། ལག་པ་གཉིས་འདུག་བརྡབ་དུས་ཙམ་པ་ལ། སྒྲ་བྱུང་གོ། སྒྲ་དེ་བརྟེན་ནས་བྱུང་བ་ར། བྱས་ཙང་བརྟེན་ནས་བྱུང་བ། བརྟེན་ནས་བཏགས་པའི་རྒྱུ་མཚན་དེ་ལ་བརྟེན་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཁེགས་ཀྱི་རེད། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ལབ་དེ་ག་རེ། འོ། སྒྲ་དེ་བརྟེན་ནས་བཏགས་ནས་བརྟེན་ནས་ལག་པ་གཡས་དང་གཡོན་བརྡབས་པ་ལ། ལག་པ་གཡས་དང་གཡོན་གཉིས་ལ་བརྟེན་ནས་ཨ་ནི་སྒྲ་དེ་བྱུང་བ་རེད་བ། བྱས་ཙང་སྒྲ་དེ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ན་སྒྲ་དེ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། ད་མེད་སྟངས་ག་རེ་ལབ་ན་ལག་པ་གཡས་ལ་ཡོད་རེད་པས། གཡོན་ལ་ཡོད་རེད་པས། འདི་གཉིས་ཀྱི་བར་དུ་དེ་ལ་སྒྲ་དེ་ཡོད་རེད་པས། ག་པར་ཡོད་རེད་ཟེར་ན་བཙལ་ག་འགྲོ་ན་སྒྲ་ག་པར་ཡོད་རེད། བཙལ་ག་འགྲོ་ན་སྒྲ་འདི་རེད་ཟེར་ཅིག་རག་གི་མ་རེད་ཟེར་ཙང་རང་གི་མཚན་ཉིད་གྲུབ་པ། ཡིན་ན་སྒྲ་ཡོད་མ་རེད་པས་ཟེར་ན་ཡོད་ནི་ཡོད་རེད། ག་རེ་ལབ་ན་ལག་པ་གཉིས་བརྡབས་པ་ལ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་ཙམ་མིང་རྐྱང་བཏགས་ཡོད་ཙམ་གྲུབ་པ་ཅིག་ད་དེ་འདྲས་ཅིག་ཡོད་རེད། ཐ་སྙད་དུ་མིང་རྐྱང་བཏགས་ཡོད་ཙམ་རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་ཡོད་རེད། ད་དེ་འདྲས་ཀྱི་རྟེན་ཅིང་འབྲེལ་བར་འབྱུང་ཙམ་གྱི་ཡོད་པ་དེ་ལ་མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་ཟེར་བ་ད། མིང་རྐྱང་བཏགས་ཡོད་ཙམ་དུ་ཡོད་པ་ཟེར་ཏེ། དོན་དག་འདྲ་བོ་དེ་འདི་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད། དོན་དག་འདི་རེད་ད། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་ལ། བཏགས་ཡོད་ཙམ་ལ་ཨ་ནི། བཏགས་ཡོད་ཙམ་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ལས་རྒྱུ་འབྲས་ཟེར་ཏེ། སྤྱིར་བཏང་ནི་རྒྱུ་དང་འབྲས་བུ་གི་རྣམ་གཞག་ཨ་ནི་རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ཡི་ངང་ནས་ཨ་ནི་ལས་ཉོན་མོངས་བསགས་པ་ཡིན་ན་བཅིངས་པ་དང་། ལས་ཉོན་མོངས་སྤངས་པ་ཡིན་ན་གྲོལ་བ་ཟེར། བཅིངས་གྲོལ་དང་རྒྱུ་འབྲས་དང་། ཨ་ནི་གཞལ་བྱ་དང་གཞལ་བྱ་ལབ་ན་ཡུལ་དེ་རེད་བ། འཇལ་བྱེད་ལབ་ན་ཡུལ་ཅན་དེ་རེད་བ། འོ་ད་ཡུལ་ཡུལ་ཅན་གྱི་གཞལ་བྱ་དང་འཇལ་བྱེད་ལ་སོགས་པ་ཨ་ནི་གཞན་ངོར་ཨ་ནི་སྐྱེལ་མི་དགོས་པར་རང་ལུགས་ལ་བསྙོན་མེད་དུ། གཞན་ངོར་ལ་ཞེས་པ་དེ་ཆེན་མོ་རང་ལུགས་ལ་ཡང་བསྙོན་མེད་ཟེར་ན་སྐྱོན་མེད་པ་ཟེར་བ་ར། སྐྱོན་མེད་པ་བྱས་ནས་ཨ་ནི་ལས་རྒྱུ་འབྲས་ཡོད་རེད་ཟེར་ཡ་དེ་གི་རྣམ་གཞག་དེ་ཕར་བཞག་ཐུབ་ཡ་དེ་འཇོག་ཤེས་པ་དེ་ད་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་རེད། ད་ཐལ་འགྱུར་སྟོང་པ་ཉིད་ཆོས་ཐམས་ཅད་ གསལ་ཁ་འདྲ་ལ་རག་རྒྱུ་མེད་པ་ཡིན་ན་ཡང་ཨ་ནི་ཡོད་རེད་ཟེར་ཡ་དེ་འཇོག་ཐུབ་ཡོད་རེད། ད་དེ་འདྲའི་འཇོག་ཐུབ་པ་དེ་དབུ་མ་ཐལ་འགྱུར་བའི་གི་ད་ཐུན་མོང་མ་ཡིན་པའི་ཨ་ནི་ཁྱད་ཆོས་སུ་ཆགས་འགྲོ་གི་རེད་ཟེར། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་ངས་འདི་ནས་ཅིག་འཚོལ་བ་ཡིན་ན། ད་དཔེ་ཆ་འདྲ་པོ་འཚོལ་བ་ཡིན་ན། དཔེ་ཆ་འཚོལ་བ་ཡིན་ན་ད། ཡ་ད་འདི་འདྲ་པོ་ཅིག་ཡིན་ན། ཡ། ད་འདི་ནང་མེད་པ་འདྲ། གཞན་དོན་ཕྱོགས་དེ་གཞན་དོན་ཕྱོགས་དེ་ཞུ་བ་ད་གཞན་དག་བྱས་ན་འཚོལ་རྒྱུ་རེད། དེ་ནས་ཡོད་ཡིན་ན། ཡ་ད་འདི་རེད། ད་འདི་ནས་མར་འགྲོ་དུས་ཙམ་པ་ལ། 123། 123། 123། 123། 123། ཨ་ལེ། 168་འགྲོ་ཟེར། 123། 123་ཟེར། ཡ་ད་123་དེ་རེད་བ། ལམ་གཙོ་རྣམ་གསུམ། བྱས་ཙང་ལམ་གཙོ་རྣམ་གསུམ་གྱི་མར་འགྲོ་བ་ཡིན་ན། ཨ་ནི་ཐལ་འགྱུར་བའི་གི་སྟོང་པ་ཉིད་སྐོར་ལ་ཡ། རྗེ་རིན་པོ་ཆེས་གསུང་གི་འདུག་ད་འདིར་ད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན་ཟེར། ད་འདི་ནི་མ་རེད་ད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ཨ་ནི་ག་རེ། དེ་གཅིག་བྱས་དང་པོ། དེ་རེད་བ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཏེ། བྱས་ཙང་། གནས་ལུགས་རྟོགས་པའི་ཤེས་རབ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཏེ་མེད་པ་ཡིན་ན་ཟེར་བ་ར། མི་ལྡན་ན་མེད་པ་ཡིན་ན། ཨ་ནི་ངེས་འབྱུང་བྱས། ཨ་ནི་མི་རྟག་པ་བསྒོམ་པ་ལ་སོགས་པ་ངེས་འབྱུང་བྱས། དེ་ནས་བྱང་ཆུབ་ཀྱི་སེམས་ག་ཚོད་བསྒོམ་པ་ཡིན་ན་ཡང་བདག་འཛིན་དེ་སྤང་ཐུབ་ཀྱི་མ་རེད། བདག་འཛིན་སྤང་མ་ཐུབ་པ་ཡིན་ཙང་། བདག་མེད་ཟེར་སྟོང་པ་ཉིད་མ་བསྒོམ་པ་ཡིན་ན་བདག་འཛིན་སྤང་ཐུབ་ཀྱི་མ་རེད། བདག་འཛིན་སྤང་མ་ཐུབ་ན་སྲིད་པའི་གི་རྩ་བ་དེ་བཅད་ཐུབ་ཀྱི་མ་རེད། སྲིད་པའི་གི་འཁོར་བའི་གི་རྩ་བ། འཁོར་བའི་རྩ་བ་དེ་ག་རེ། བདག་འཛིན་རེད། དེ་གཅོད་པར་མི་ནུས་པས། རྒྱུ་མཚན་དེ་འདྲ་ཡིན་ཙང་། དེ་ཕྱིར་ཟེར་རྒྱུ་མཚན་དེ་འདྲ་ཡིན་ཙང་། ཨ་ནི་ག་རེ་བྱེད་དགོས་རེད་ལབ། སྟོང་པ་ཉིད་ཟེར་ཡ་དེ་སྒོམ་དགོས་པ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་པ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ག་འདྲས་སྐྱེ་དགོས་རེད་ལབ་ན། རྟེན་འབྲེལ་ཟེར་གྱི་གཏན་ཚིགས། ད་གིན་ང་ཚོ་གོང་ལ་ཞུས་པ་ནི་བརྟེན་ནས་བཏགས་པའི་བརྟེན་ནས་བཏགས་པའི་གཏན་ཚིགས་དེ། རྟེན་འབྲེལ་ཟེར་དེ་གི་ཨ་ནི་རྒྱུ་མཚན་ཨ་ནི་བསམ་བློ་བཏང་ནས་ཨ་ནི་སྟོང་པ་ཉིད་ཟེར་དེ་རྟོགས་ཡས་ཀྱི་ཐབས་ཤེས་ལ་འབད་དགོས་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་དོན་དག་དེ་འདི་རེད་དོ། འོ་ད་འདིར་ད། འོ་འདི་བྱས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ནས། ད་ད་གིན་གོང་ལ་ཞུས་པ་ནང་བཞིན། ཡ་ད་ཚོན་ལོགས་ཀ་ཞིག་བཏང་ཡིན་ན་སེར་པོ་ཞིག་བཏང་། གང་ཞིག་འཁོར་འདས་འཁོར་བ་ན་འཁོར་འདས་ཀྱི་ཆོས་རྣམས་ཐམས་ཅད་ཀྱི་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ནས། སྟོང་པ་ཉིད་ཟེར་དེ་ཤེས་པ་ཡིན་ན་ཡང་ཨ་ནི་འཁོར་བའི་གི་ཆོས་ག་ལ་འཁོར་བ་ནང་ལ་ཡོད་པའི་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ། རྒྱུ་དང་འབྲས་བུའི་གི་རྣམ་གཞག་ལ་སོགས་པ་དེ་གས་དེ་ཨ་ནི་བསླུ་བ་མེད་པའི་ཐོག་ནས་བཞག་ཐུབ་ཀྱི་ཡོད་པ་ཡིན་ན། དེ་གས་དེ་ཕར་མཐོང་ཐུབ་ཀྱི་ཡོད་པ་ཡིན་ན། གཞན་སྟོང་པ་ཉིད་ཟེར་ཚང་མ་མེད་རེད་ཟེར་བསམ་བློ་འཁོར་བསྡད་ཡོད་ན་འགྲིག་གི་ཡོད་མ་རེད། བཙལ་བར་འགྲོ་ན་རག་ཡ་མེད་པ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་ཙམ་གྱིས་ཡོད་པའི་གི་བསམ་བློ་གི་ཐོག་ནས་ཨ་ནི་ལས་ངན་པ་བྱས་པ་ན་འབྲས་བུ་ངན་པ་ཅིག་སྨིན་གྱི་ཡོད་པ་དང་། ལས་བཟང་པོ་བྱས་པ་ཡིན་ན་འབྲས་བུ་བཟང་པོ་ཅིག་ཡོང་གི་ཡོད་པ། ད་རྒྱུ་འབྲས་ཀྱི་རྣམ་གཞག་ཟེར་ན་ལས་འབྲས་ཀྱི་རྣམ་གཞག་དེ་གས་དེ་ནམ་ཡང་བསླུ་བ་མེད་པ་ཅིག་མཐོང་ནས་ཨ་ནི་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། རྒྱུ་འབྲས་ཀྱི་རྣམ་གཞག་དེ་གས་དེ་ཡོད་པ་ཡིན་ན་ཡང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གྱི་དམིགས་པའི་གི་གཏད་སོ་དེ་གང་ཡིན་པ་དེ་ ཨ་ནི་གང་ཡིན་ཀུན་འདི་གས་དེ་ཕར་དེ་བདག་འཛིན་གྱི་ཨ་ནི་ག་ལ་བར་དམིགས་པའི་གི་གཏད་སོ་འདི་གས་དེ་ཕར་ཞིག་པ། ཞིག་པ་ཟེར་ན་མེད་པ་ཆགས་པ་ཟེར་གོ་བ། མི་ཞིག་པ་དེ་དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། འོ་ད་དམིགས་པའི་གི་གཏད་སོ་ཨ་ནི་ག་རེ་གང་ཡིན་ཟེར། བདག་ཏུ་གྲུབ་པ་འཛིན་པའི་འཛིན་པ་འདི་གིས་བདེན་འཛིན་ག་ལ་བར་རྒྱུ་འབྲས་ཀྱི་རྣམ་གཞག་ཇི་མ་ཇི་བཞིན་ཤེས་ཀྱི་ཡོད་འཐད་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཡང་བདག་ཏུ་གྲུབ་པ་ཟེར་ཏེ་ཅིག་བཙལ་ག་འགྲོ་ན་རག་རྒྱུ་མི་འདུག་ཟེར་ཆོད་ར། འོ་ད་དེ་འདྲའི་གི་བདག་ཏུ་གྲུབ་པ་འཛིན་པའི་འཛིན་པའི་གི་དམིགས་པའི་གི་གཏད་སོ་འདི་གང་ཡིན་པ་འདི་གས་དེ་བདག་ཏུ་གྲུབ་པ་ཟེར་མི་འདུག་ཟེར་ཏེ་ཀུན་ནས་ཕར་ཞིག་འགྲོ་གི་འདུག་ན། ཨ་ནི་ག་རེ་ལབ་ན་སྟོང་པ་ཉིད་ཟེར་ཡ་དེ་རྟོགས་འགྲོ་གི་ཡོད་རེད། ཨ་ནི་ག་རེ་ལབ་ན་སངས་རྒྱས་ཀྱི་ཐུགས་དགྱེས་ཀྱི་ལམ། སྟོང་པ་ཉིད་ཀྱི་ལམ་དེ་ལ་ཁྱེད་རང་གིས་ཞུགས་འགྲོ་གི་འདུག་ཟེར་བ་ད་དོན་དག་རྡོག་རྡོག་ཞུས་ན། བྱས་ཙང་འདི་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་འོ་ན་ཨ་ནི་ག་རེ་སྟོང་པ་ཉིད་ཟེར་ག་རེ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་སྒྲུབ་པའི་གོ་བ་གཉིས། ང་ཚོ་སྣང་ཚུལ་ལ་ཡ་ཨ་ནི་ལས་རྒྱུ་འབྲས་ཟེར་ཡ་ཅིག་བརྟེན་ནས་བྱུང་ཙམ་ཅིག་ཡོད་བ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། དོན་ལ་ཡང་ཨ་ནི་ག་རེ་བཙལ་ག་འགྲོ་ན་རག་རྒྱུ་མེད་པའི་སྟོང་པ་ཁས་ལེན་སྒྲུབ་པའི་གོ་བ་གཉིས། བྱས་ཙང་སྣང་ཚུལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དང་གནས་ཚུལ་སྟོང་པ་ཉིད་དེ་ཨ་ནི་མཉམ་དུ་མ་འགྲོ་བ་བྱས་རེད་བ། དེ་སྣང་ཚུལ་གྱི་རྟེན་ཅིང་འབྲེལ་བར་འབྱུང་བ་དེ་དང་། དངོས་པོའི་གནས་ཚུལ་སྟོང་པ་ཉིད་དེ་གོ་བ་དེ་གཉིས་ལོགས་ཀ་འདྲ་ཞིག་འགྲོ་གི་འདུག་ན། སྟོང་པ་ཁས་ལེན་སྒྲུབ་པའི་གོ་བ་གཉིས། གོ་བ་དེ་གཉིས་ལོགས་ཀ་འདྲ་ཆགས་འགྲོ་གི་འདུག་ན། ཇི་སྲིད་སོ་སོར་སྣང་བ། གོ་བ་དེ་གཉིས་ལོགས་ཀ་ཇི་སྲིད་སོ་སོར་སྣང་གི་འདུག་ན། ད་དུང་ཡིན་ན་ཡང་སྟོང་པ་ཉིད་ཀྱི་གོ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་རྒྱུ་གི་སྟོང་པ་ཉིད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་སྟོང་པ་ཉིད་ཟེར་དེ་ཁྱེད་རང་གིས་རྟོགས་ཡོད་མ་རེད། ད་དུང་ཐུབ་པའི་དགོངས་པ་དེ་རྟོགས་ཐུབ་ཡོད་མ་རེད། ད་སྟོང་པ་ཡིན་པ་ཡིན་ན་ཡང་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཤག་ཟེར་ཏེ། སྣང་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དང་། ཨ་ནི་གནས་ཚུལ་ག་རེ་སྣང་ཚུལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དང་གནས་ཚུལ་སྟོང་པ་ཉིད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ན་ཡང་མ་བཙལ་ག་འགྲོ་ན་རག་རྒྱུ་མེད་པའི་གི་སྟོང་པ་ཉིད་དེ། ཨ་ནི་ག་ལ་བར་གཅིག་གིས་གཅིག་ལ་གཅིག་ཕན་གཅིག་གྲོགས་བྱེད་བྱས། ཨ་ནི་གོ་བ་དེ་ཏག་ཏག་མཉམ་དུ་འགྲོ་ཐུབ་ཀྱི་འདུག་ན་ཟེར་བ་ད། ནམ་ཞིག་རེས་འཇོག་མེད་པ་ཟེར་གསུངས་འདུག་ད་འདིར་ད། འདི་ནི་མ་རྟགས་ཅིག་ཡིན་རྒྱབ་ཤག་དེ། ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། རེས་འཇོག་མེད་པ་ཟེར་ན་ཁོ་གཉིས་ལོགས་ཀ་མ་སོང་བ་བྱས། ཁོ་གཉིས་གཅིག་ཕན་གཅིག་གྲོགས་བྱས་ནས། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་ཡོང་དུས་ཨ་ནི་སྟོང་པ་རེད་བསམ་གོ་བ་དེ་རག་གི་ཡོད་པ་བྱས། སྟོང་པའི་གོ་བ་དེ་རག་དུས་རྟེན་ཅིང་འབྲེལ་བར་འབྱུང་བའི་གི་ཨ་ནི་གོ་དོན་གཉིས་དེ་ཕར་གཅིག་ཕན་གཅིག་གྲོགས་བྱས་ནས་མཉམ་དུ་འགྲོ་ཐུབ་ཡས་བྱུང་བ་ཡིན་ན། ནམ་ཞིག་རེས་འཇོག་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ། རྟེན་འབྲེལ་བསླུ་བ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་བསླུ་བ་མེད་པ་དེ་མཐོང་འོང་དུས་ཙམ་པ་ལ་མཐོང་ཙམ་ཉིད་ནས་ཨ་ནི་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གཞི་ན་བདག་ཏུ་གྲུབ་པ་འཛིན་པའི་བདེན་འཛིན་གྱི་འཛིན་སྟངས། བདག་ཏུ་གྲུབ་པ་འཛིན་བདག་འཛིན་གྱི་འཛིན་སྟངས་བདག་ཏུ་གྲུབ་པ་དེ་རེད་བ། ཆོས་ཐམས་ཅད་ནི་རྟོག་པས་བཏགས་ཙམ་མ་ཡིན་པར་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་རེད་བ། འོ་འདི་ཕར་ཞིག་འགྲོ་གི་འདུག་ན། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གཞི་ན་དུས་དེའི་ཚེ། ཨ་ནི་ག་རེ། ཨ་ནི་ལྟ་བའི་གི་དཔྱད་པ་འདི་གའི་ཆ་ཚང་ཅིག་རྫོགས་འགྲོ་གི་ཡོད་རེད། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་དེ་དོན་དག་དེར། ད་ལྟ་བའི་གི་དཔྱད་པ་རྫོགས་འགྲོ་གི་རེད་ལབ་ན་ག་རེ། སྟོང་པ་ཉིད་ཟེར་གི་ལྟ་བ་འདི་ད་དཔྱད་པ་བྱེད་སྟངས་འདི་ཆ་ཚང་རྫོགས་འགྲོ་གི་རེད། སྟོང་པ་ཉིད་གོ་བ་ཆ་ཚང་རག་འགྲོ་གི་ཡོད་རེད་ཟེར་བ། ད་སྟོང་པ་ཉིད་རྟོགས་འགྲོ་གི་རེད། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། འོ་ད་འདིར། འོ་ད་འདིར་ད་འདི་ནས་ག་ཟེར་བ་རེད། ལམ་གཙོ་རྣམ་གསུམ་གྱི་ད་ག་འདྲ་མ་ཐལ་འགྱུར་བའི་གི་ད་ལྟ་བ་འདི་ད་གིན་ངས་གོང་ལ་མར་ཞུ་ཡས་དེ་དོན་དག་འདིར། ད་ཐལ་འགྱུར་བ་རྣམས་ཀྱི་ཁྱད་ཆོས་གཙོ་བོ་ནི་བརྟེན་ནས་བཏགས་པའི་གཏན་ཚིགས་ལ་བརྟེན་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་ཅིག་རྩ་བ་ཉིད་ནས་བཞག་རྒྱུ་ཡོད་མ་རེད། མེད་པ་ཡིན་ན་ཡང་རྟེན་ཅིང་འབྲེལ་བར་བྱུང་ཙམ་དང་མིང་རྐྱང་བཏགས་ཡོད་ཙམ་ཅིག་ཡོད་པ་འདི་དེ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་མི་བསླུ་བ་ཟེར་ད་གིན། སྣང་བ་རྟེན་འབྲེལ་མི་བསླུ་བ། ཨ་ནི་ཅིག་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་བཅིངས་གྲོལ་གྱི་རྣམ་གཞག་དང་། འོ་ད་ཅིག་ལས་ཉོན་གྱི་དབང་གིས་འཆིང་འགྲོ་གི་ཡོད་པ་དང་ལས་ཉོན་སྤངས་པ་ཡིན་ན་ཨ་ནི་ག་རེ་འཁོར་བ་ནས་ཐར་འགྲོ་གི་ཡོད་གྲོལ་བ། འོ་ད་འདི་ཚོ་ཅིག་ཨ་ནི་གཞལ་བྱ་ཡུལ་དང་ཨ་ནི་འཇལ་བྱེད་ཡུལ་ཅན་གྱི་ད་རྣམ་གཞག་འདི་གའི་ཆ་ཚང་ཅིག་འཐད་ཀྱི་ཡོད་པ། འོ་ད་འདི་འདྲའི་ཅིག་སྐྱོན་མེད་པ་ཅིག་བཞག་ཐུབ་ཀྱི་འདུག་ན་ད་ཨ་ནི་ལུགས་འདི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ད་གོ་བ་འགྲོ་གི་འདི་ད་ཆ་ཚང་ཅིག་རག་འགྲོ་གི་ཡོད། ད་ཅིག་རང་ལུགས་ལ་བསྙོན་དུ་མེད་པར་འཇོག་ཤེས་པ་དེ་ཉིད་དབུ་མ་ཐལ་འགྱུར་བའི་ད་ཁྱད་ཆོས་གཙོ་བོ་འདི་ག་ནི་དེ་རེད། ད་ཁྱད་ཆོས་གཙོ་བོ་དེ་རེད། བྱས་ཙང་ད་འདི་ཤེས་འགྲོ་གི་རེད་ཟེར་བ། ད་དོན་དག་རྡོག་རྡོག་འགྲོ་གི་ཞུ་ན་དེ་རེད། ད་དེ་བར་དུ་ལ་ཨ་ནི་ཐལ་འགྱུར་བའི་གྲུབ་མཐའ་དེ་རྫོགས་སོང་། ད་འདི་ང་རང་གིས་ཟུར་དུ་མར་བཏོན་ཅིག་ཞུས་པ་ཡིན། འོ་ད་འདུག་སེ། ལགས་སོ། ཡ་ད་འདི་ནི་རྫོགས་སོང་ད། དབུ་མ་ཐལ་འགྱུར་བའི་གྲུབ་མཐའ་ཆ་ཚང་ཅིག་རྫོགས་སོང་ཞུ་ཡ་ཡིན། ད་ཁྱེད་རང་ཚོ་ནང་ལ་ཡང་ཅིག་ག་ཟེར་བ་རེད། དྲི་བ་དང་ཨ་ནི་དོགས་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་། ད་ག་སེམས་ལ་བཞག་བྱས་མ་བསྡད་པ་བྱས། ཨ་ནི་ཅིག་ཡིད་ཐོག་ལ་མ་ངས་འདི་ནས་མ་ཤེས་དུས་ཙམ་པ་ལ་ལམ་སང་མར་བྲིས་བྱས། དོགས་པ་ག་རེ་ག་རེ་ཡོང་གི་འདུག་ན་མར་བྲིས། ཨ་ནི་བྲིས་ནས་ཨ་ནི་ང་ལ་ཡ་ཡིག་ཐོག་ནས་འབྲེལ་བ་བཏང་ན་འགྲིག་འབྲེལ་བ་གནང་ན་འགྲིག་རེད། ཨ་ནི་ཡང་ངག་ཐོག་ནས་མར་འབྲེལ་བ་གནང་ན་འགྲིག་རེད། ཨ་ནི་ངག་ཐོག་ནས་ཡང་ཅིག་སོ་སོའི་གི་བརྙན་ཐུང་དེ་འདྲ་བཟོས་ནས་བཏང་ན་ཡང་འགྲིག་གི་འདུག་ལ། ཡང་ངག་གཅིག་པོ་གི་དེ་འདྲ་སྒྲ་འཇུག་བྱས་བྱས་རོ། ཨོ་ཌི་ཡོ་དེ་འདྲ་བཟོས་བྱས་བཏང་ན་ཡང་འགྲིག་གི་རེད་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་བཏང་རོགས་གནང་། སེམས་ལ་ཉར་མ་བསྡད་པ་བྱས། ཨ་ནི་དེ་ནས་སློབ་ཚན་ད་ད་རིང་ཕན་ཆད་ནས་ད་གྲུབ་མཐའ་ཆ་ཚང་ཞིག་གྲུབ་ཟིན་པ་རེད། བྱས་ཙང་ད་སྔོན་མ་སྔོན་མ་བསླབ་རྒྱུ་ཕྱི་རོལ་པའི་གྲུབ་མཐའ་ནས་སོང་ནས་བསླབ་བཞག་རྒྱུ་དེ་གའི་དེ་དྲན་པ་མ་བརྗེད་པ་བྱས་བསྐྱར་སྦྱོང་ཡང་ཡང་གནང་རོགས་གནང་ཞུ་ཡ་ཡིན། བསྐྱར་སྦྱོང་མ་བྱས་པ་ཡིན་ན་ཨ་ནི་དྲན་པ་བརྗེད་འགྲོ་གི་རེད། ད་གང་ལྟར་དྲན་པ་ནང་ལ་བརྟན་པོ་ཅིག་མ་ཚུད་པ་དེ་ལ་བསྐྱར་སྦྱོང་གནང་དགོས་པ་རེད། དེ་མ་གནང་པ་ཡིན་ན་ཨ་ནི་དགོས་པ་དེ་གྲུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ན་དྲན་པ་ནང་བརྟན་པོ་ཞིག་བསྡད་སོང་ན་ཨ་ནི་ཡང་ནས་ཡང་དུ་བསྐྱར་སྦྱོང་བྱེད་དགོས་ཡ་ཡོད་མ་རེད། ཨ་ནི་སྐབས་རེ་སྐབས་རེ་སོ་སོ་དྲན་སྐུལ་སོ་སོ་བཏང་ན་ཕལ་ཆེར་ཕལ་ཆེར་འགྲིག་འགྲོ་གི་རེད་བསམ་གྱི་འདུག་འོ་ལགས་སོ། ཨ་ནི་དེ་འདྲ་ཡིན། ལགས་སོ། ཨ་ནི་ད་ག་ཡིན། དེ་རིང་གི་ཉིན་མོ་དེ་ཨ་ནི་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གིན་འདུག་ཨ་ནི་ང་ཚོ་གྲུབ་མཐའ་ཆ་ཚང་གྲུབ་ཟིན་པ་ཡིན་ཞུ་ཡ་ཡིན། ལགས་སོ།